དཔལ་ནཱ་ལེནྡྲའི་རིག་གནས་སྙིང་སྟོབས། ཚན་པ་གསུམ་པ། ནཱ་ལེནྡྲའི་གྲུབ་འབྲས། གཅིག། མི་ཡུལ་ལ་བྲོ་བ་སྦྱིན་པའི་མི་སྣ། ཨ་རིའི་ཧ་ཧྥུ་སློབ་ཆེན་གྱི་དགེ་རྒན་ཞིག་གིས་སློབ་མ་ཚོར། ཁྱེད་ཅག་ནི་འཛམ་གླིང་གི་ཚྭ་ཡིན་ལ། ཚྭ་ཡི་བྱེད་ལས་ནི་འཇིག་རྟེན་ལ་བྲོ་བ་སྟེར་རྒྱུ་ཉིད་རེད། ཁྱེད་ཅག་འདིར་ཕེབས་ནས་དཔེ་ཆ་སློབ་པའི་སྐལ་བ་ལྡན་ཡོད་ལ། ད་ནི་ཅང་མི་འགོར་བར་བཀྲ་ཤིས་པའི་ངང་ནས་མཐར་ཕྱིན་རྒྱུ་རེད། གལ་ཏེ་མཐར་ཕྱིན་རྗེས་རང་ས་ནས་ཚྭ་ཡི་ནུས་པ་མ་ཐོན་ན། ཁྱེད་ཚོས་ཧ་ཧྥུར་གྱི་རེ་བ་སྟོང་ཟད་དུ་གཏོང་བ་ཡིན་ཞེས་བཤད་མྱོང་། དག་ཅིང་གསལ་བའི་ངག་ཚིག་གི་ཕྲེང་བ་འདི་ཡི་ཡིག་འབྲུ་རེ་རེར་གོ་རྒྱུ་ཆེ་ལ་དོན་སྙིང་ཟབ་པས། དེ་ནི་སློབ་མ་དག་ལ་སྤོབས་པ་སྟེར་ཞིང་ཡར་སྐུལ་གྱི་གསོན་ཤུགས་ལྡན་པའི་སྦྱོང་འབོད་ཅིག་སྟེ། སློབ་མ་རེ་རེ་བཞིན་སྒེར་གྱི་ཁྱད་ཆོས་དང་སྒེར་གྱི་བྲོ་བ་འབུར་དུ་ཐོན་པའི་ཚྭ་རུ་འགྱུར་དགོས་པ་དང་། དེ་འདྲའི་སྒེར་རང་མཚན་པའི་ཁྱད་ཆོས་མངའ་བའི་ཚྭ་ཡིས་ནི་འཛམ་གླིང་ཕྱི་ཚན་པ་ལ་བྲོ་བ་སྦྱིན་དགོས་པའི་རེ་འབོད་བྱས་འདུག་པས་སོ། དེ་ནི་ཧ་ཧྥུ་སློབ་ཆེན་གྱི་དོན་དམ་པའི་སྙིང་སྟོབས་རེད་ལ། དུས་ནམ་ཡང་ཧ་ཧྥུ་སློབ་ཆེན་འཛམ་གླིང་གི་ཚྭ་ཡི་གཏེར་མཛོད་དུ་འགྱུར་ཐུབ་པའི་མན་ངག་ཀྱང་རེད། ཧ་ཧྥུ་སློབ་ཆེན་གྱིས་ཚྭ་ཡི་བྲོ་བ་ཆད་མེད་དུ་སྦྱིན་ས་གཙོ་བོ་ནི་མི་ཡི་སྤྱི་ཚོགས་འདི་ཡི་ཕྱི་དངོས་པོའི་ལོངས་སྤྱོད་ཀྱི་འཕེལ་རྒྱས་ཡིན་ལ། དུས་ད་ལྟའི་བར་དུ་སློབ་ཆེན་དེ་ནི་མི་ཡུལ་ལ་ཚྭ་ཡི་བྲོ་བ་སྦྱིན་ནུས་པའི་ཚན་རིག་པ། གསོ་རིག་པ། མཚན་ཉིད་པ། ཆབ་སྲིད་པ། ཁེ་ལས་པ། ཁྲིམས་ལུགས་པ། དམག་དོན་པ་སོགས་ཤིན་ཏུ་མང་པོ་འཚར་ལོངས་བྱུང་ཞིང་། འོད་ཆེན་སྐར་མ་ལྟ་བུའི་སྐྱེས་བུ་དེ་དག་གིས་མི་ཡི་རིགས་ལ་དུས་དང་དུས་སུ་ཚྭ་ཡི་རོ་བཅུད་མི་ཟད་པ་བྱིན་དང་སྦྱིན་མུས་རེད། ངས་འདི་རུ་མི་ཡུལ་ལ་ཚྭ་ཡི་བྲོ་བ་གཞན་ཞིག་བྱིན་མྱོང་བའི་རིག་གནས་སློབ་གླིང་ཞིག་བཤད་འདོད་དེ། དེ་ནི་མི་རྣམས་ཀྱི་ནང་སེམས་ཀྱི་ཟས་དང་བཏུང་བ་མི་ཟད་པའི་རྒྱ་མཚོར་ཚྭ་ཡི་བྲོ་བ་སྟེར་མྱོང་བའི་དཔལ་ནཱ་ལེནྡྲ་རེད། སྤྱིར་བཤད་ན་མི་ཡི་རིགས་ཙམ་མ་ཟད། དུད་འགྲོ་འབུ་སྲིན་ཡན་ཆད་ཀྱི་སྲོག་ལྡན་སུ་ལ་མཚོན་ནའང་། ལྷན་སྐྱེས་ནས་བདེ་སྡུག་སྐྱེད་པའི་ཚོར་ཤུགས་ནི་ཆད་མེད་དུ་ཡོད་པར་བརྟེན། སྲོག་ལྡན་དེ་ཚོའི་ལུས་ངག་ཡིད་གསུམ་གྱི་སྦྱོར་བ་ཡོད་ཚད་བདེ་བ་འབྱུང་བ་དང་སྡུག་བསྔལ་ཞི་བའི་ཆེད་དུ་ཡིན་པ་སྨོས་མེད་རེད། འོན་ཀྱང་ཡང་སྙིང་ཅི་ཞིག་ལ་སྡུག་བསྔལ་ཟེར་ཞིང་ཅི་ཞིག་ལ་བདེ་བ་ཟེར་ཞེ་ན། མི་ཡི་རིགས་ཀྱི་ཤེས་རིག་ལོ་རྒྱུས་ནང་གཅིག་མཐུན་གྱི་ལན་ཞིག་ཡོད་མྱོང་མེད་པ་འདྲ་སྟེ། སྤྱིར་བཏང་གི་མི་ཕལ་ཆེ་བའི་འདོད་ཚུལ་ཞིག་ལ། ཚེ་རིང་ནད་མེད་བྱུང་ཞིང་རྒྱུ་འབྱོར་ལོངས་སྤྱོད་ལྡན་ན་ད་གཟོད་བདེ་སྐྱིད་ལྡན་པར་སྙམ་ཡོད་ནའང་། སངས་རྒྱས་ཆོས་ལུགས་པ་དག་གིས་ནི་སེམས་མ་ཞི་བ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཡིན་ཕྱིར། སེམས་ཞི་བ་ཁོ་ན་དོན་གྱི་བདེ་བ་རུ་སྨྲའོ། དེ་དག་ལ་རང་རང་གི་ས་ན་བགྲང་མི་ཚར་བའི་གཏན་ཚིགས་རེ་རེ་ཡོད་པས་འདིར་སུ་བདེན་གྱི་དབྱེ་ཐག་ཆོད་པའི་ངལ་བ་བསྟེན་མི་འདོད་ནའང་། འཚོ་བའི་གནས་ལུགས་ལས་ང་ཚོས་གསལ་པོ་ཤེས་པ་ནི། མི་ཡི་འཇིག་རྟེན་དུ་དངོས་པོའི་ལོངས་སྤྱོད་གཅིག་པུས་འདོད་དོན་ཡོད་ཚད་བསྐང་མ་ནུས་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ལྟ་ན། ནང་སེམས་ཀྱི་བདེ་བ་ནི་གཞན་གྱིས་འཕྲོག་ཏུ་མི་བཏུབ་པའི་ཤེས་རབ་ཀྱི་ལོངས་སྤྱོད་ཁྱད་པར་ཅན་ཞིག་ཏུ་བརྩི་འོས་པར་མ་ཟད། རྣམ་དཔྱོད་ལྡན་པའི་མི་ཡི་རིགས་ཁོ་ནའི་ཐུན་མིན་གྱི་ཤེས་བྱ་སྟེ། སྲོག་ཆགས་གཞན་ལ་མི་དབང་བའི་ནང་གི་འབྱོར་པ་ཞིག་ཀྱང་ཡིན་པར་བརྟེན། སེམས་ཀྱི་བདེ་བ་དེ་དག་ཇི་ལྟར་འཚོ་བའི་རིག་པའི་གཞུང་ལུགས་དག་ནི་འགྲོ་བ་མིའི་འཇིག་རྟེན་དུ་རིན་ཐང་ཆེན་པོར་བརྩི་འོས་པར་སྙམ་པས། ནང་སེམས་ཀྱི་གསང་བའི་ཆོས་ཉིད་མང་པོ་ཞིག་རིག་པའི་ལམ་ནས་བརྟག་ཅིང་དཔྱད་དེ། མི་ཡུལ་ལ་ཤེས་རབ་ཀྱི་ཁ་ཟས་སྤྲད་པའི་ནཱ་ལེནྡྲའི་དགེ་བཤེས་རྣམས་ཀྱི་མཛད་རྗེས་ཀྱང་ཧ་ཧྥུ་སློབ་ཆེན་ནས་འོང་བའི་ཚྭ་ལྟ་བུའི་མི་དག་གི་མཛད་རྗེས་ལས་དམན་པར་མི་སེམས་སོ། བྱམས་བརྩེས་ཟིན་པའི་ཤེས་རབ་ལ་བརྟེན་ནས་མི་ཚེའི་རིན་ཐང་འཚོལ་རྒྱུ་ནི་དཔལ་ནཱ་ལེནྡྲའི་བསམ་བློའི་སྙིང་དོན་རེད། འགྲོ་མིའི་སེམས་རྒྱུད་ལ་ལྷན་སྐྱེས་སུ་ཡོད་པའི་ཆགས་སྡང་ནི་ཕྱིས་འབྱུང་གི་སྐྱོན་འབའ་ཞིག་སྟེ། རྐྱེན་གཞན་ལ་ལྟོས་པའི་གློ་བུར་བའི་སེམས་ཀྱི་སྣང་ཚུལ་དང་འཛིན་ཚུལ་ཙམ་ཞིག་ཡིན་པ་མ་གཏོགས། སེམས་ཀྱི་དོན་དམ་པའི་རང་གཤིས་མ་ཡིན་ཕྱིར། སྣང་བ་དང་འཛིན་པ་དེ་དག་གི་བསླུ་བྲིད་ལས་རྒྱལ་ཏེ། རང་བཞིན་གཙང་མ་ཅན་གྱི་སེམས་གཤིས་ཕྱིར་མངོན་པར་བྱ་བ་ཁོ་ན་རྣམ་དཔྱོད་ཀྱི་ཆེས་མཐོ་བའི་རིམ་པར་འདོད་པ་ནི་དཔལ་ནཱ་ལེནྡྲའི་རིག་གནས་ཀྱི་སྲོག་རྐང་རེད། ལྟ་བ་དེ་ཡིས་གསོས་ཤིང་མཁའ་དབུགས་དེ་ཡིས་བསྐྱངས་པའི་ནཱ་ལེནྡྲའི་མཁས་པ་མང་པོ་ཞིག་གིས། རང་རང་གི་ས་ནས་ཤེས་རབ་ཀྱི་སྒྲོན་མེ་ཆུང་ཆུང་རེ་མི་ཡུལ་གྱི་གྲུ་ག་རེ་རེར་སྦར་མྱོང་སྟེ། ཁ་ཆེ་དང་ཨོ་རྒྱན་གྱི་ཡུལ་ན་སློབ་དཔོན་ཆེན་མོའི་མཚན་སྙན་འཕུར་ཞིང་སེམས་ཙམ་པའི་གྲུབ་མཐའི་སྲོལ་འབྱེད་དུ་གྲགས་པའི་ཐོགས་མེད་ནི་ནཱ་ལེནྡྲའི་རེད་ལ། བལ་ཡུལ་སོགས་སུ་ཆོས་ཀྱི་འཕྲིན་ལས་བསྐྱངས་ནས་མི་རྣམས་ཀྱི་ཀུན་མཁྱེན་གཉིས་པ་ཞེས་འབོད་མྱོང་བའི་དབྱིག་གཉེན་ཡང་ནཱ་ལེནྡྲའི་རེད། ད་དུང་ནང་བསྟན་ཚད་མ་རིག་པའི་སྲོལ་འབྱེད་མཁན་ཕྱོགས་གླང་དང་། སངས་རྒྱས་བསྐྱངས། རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་མཁན་ལེགས་ལྡན་འབྱེད། རྒྱལ་བའི་ལྷ། ཐལ་འགྱུར་བའི་གྲུབ་མཐའི་སྲོལ་འབྱེད་མཁན་ཟླ་བ་གྲགས་པ། ཙནྡྲ་གོ་མི། ཆོས་སྐྱོང་། ཞི་བ་ལྷ། བི་རུ་པ། ཐམས་ཅད་མཁྱེན་པའི་བཤེས་གཉེན། ཆོས་ཀྱི་གྲགས་པ། ལ་ལི་ཏ་བཛྲ། དགྱེས་པའི་རྡོ་རྗེ། འཕགས་སེང་གཉིས། ལྷོ་སྒོ་པ་ཤེས་རབ་འབྱུང་གནས། ནུབ་སྒོ་པ་ངག་དབང་གྲགས་པ་སོགས་ནང་པའི་པཎྜི་ཏ་ཤིན་ཏུ་མང་པོ་ཞིག་ནཱ་ལེནྡྲ་ནས་འཚར་ལོངས་བྱུང་བ་ཡིན་པ་དང་། ཚེ་དེ་ལ་བྱང་ཆུབ་ཀྱི་སེམས་ཞེས་པར་གྲགས་པའི་བླ་མ་སྙིང་རྗེ་ཅན་གསེར་གླིང་པ་ཆོས་ཀྱི་གྲགས་པ་དང་། རྒྱ་ནག་པ་ཚོས་སློབ་དཔོན་ཆེན་མོར་འབོད་པའི་ཞན་ཙང་། ཝེན་ཙིག་ཡེ་ཅན་སོགས་ཀྱང་ནཱ་ལེནྡྲར་ཕེབས་པ་ཤ་སྟག་རེད། གཞན་དུ་བོད་བརྒྱུད་ནང་བསྟན་གྱི་མ་ཡུམ་ལྟ་བུའི་སློབ་དཔོན་ཞི་བ་འཚོ། ཀ་མ་ཤི་ལ། ཇོ་བོ་རྗེ་སོགས་ཀྱང་ནཱ་ལེནྡྲ་ནས་སློབ་གཉེར་གནང་མྱོང་མཁན་འབའ་ཞིག་གོ། གལ་ཏེ་སུ་ཞིག་གིས་བློ་གྲོས་ཅན་གྱི་སྐྱེས་བུ་དེ་དག་ལ་དོན་གྱི་བྱས་རྗེས་ཤིག་ཡོད་པར་འདོད་ན། བྱས་རྗེས་དེ་ནི་ནཱ་ལེནྡྲའི་སློབ་གསོ་དང་ཁ་འབྲལ་དུ་མེད་པ་ཤེས་དགོས་ཤིང་། གལ་ཏེ་སུ་ཞིག་གིས་སྙིང་རྗེ་ཅན་གྱི་སྐྱེས་བུ་དེ་དག་གི་མི་ཚེ་མཛེས་སྡུག་དང་ལྡན་པར་སྙམ་ན། མཛེས་སྡུག་དེ་ཡང་ནཱ་ལེནྡྲའི་ལྟ་བ་དང་ཟུར་དུ་དབྱེ་རྒྱུ་མེད་པར་རྟོགས་དགོས། གཉིས། ཤེས་རབ་ཀྱི་ཁྱིམ་གཞིས་ཆུང་ཆུང་། ཀློག་པ་པོ་ལགས། ཁྱེད་ཉིད་ནང་ཆོས་ལ་དད་པ་ཡོད་ཀྱང་ཆོག་ལ་མེད་ཀྱང་རུང་སྟེ། ཁྱེད་ལ་གཟུ་བོར་གནས་པའི་རྣམ་དཔྱོད་མངའ་ན། ཁྱེད་ལ་བདེན་པ་འཚོལ་བའི་སྙིང་སྟོབས་ལྡན་ན། དོན་གྱི་ཤེས་རབ་ནི་དོན་གྱི་གནས་ལུགས་དང་འདྲ་བར་ཡིད་ཆེས་ཀྱི་རྟེན་དུ་འཛིན་པར་རིགས་ཏེ། ཤེས་རབ་ལ་ཡིད་ཆེས་པ་ནི་མ་གཞི་ནས་དད་པ་ཀུན་གྱི་མཆོག་ཡིན་པས་སོ། བརྒྱ་ལ་སུ་ཞིག་གིས་གནའ་བོའི་རྒྱ་གར་གྱི་ནཱ་ལེནྡྲའི་ཤེས་རིག་ཡོད་ཚད་ཆོས་ལུགས་ཞེས་པའི་ཐ་སྙད་དེ་ཁོ་ནའི་མཚོན་བྱར་བསྡུས་ནས། དེ་ལ་དོན་དངོས་དང་མཐུན་པའི་གནས་ལུགས་ཀྱི་ཆ། གཏན་ཚིགས་ཀྱི་ཁོག་རྒྱུ་མཚན་གྱི་གཞུང་ཅི་ཡང་མེད་པར་སྨྲ་ན་ནི། ཁྱེད་ཀྱི་འདོད་ཚུལ་དེ་ལ་ངས་ཅི་ཡང་མི་སྨྲ་བའི་བརྟུལ་ཞུགས་ལེན་པ་ལས་བྱར་མེད་དོ། དུང་ཞེན་གྱི་སྐད་ཆར་བརྩིས་ཀྱང་ཆོག་དཔྱོད་ལྡན་གྱི་ངག་ཏུ་བགྲང་ཡང་རུང་། ངས་ནི་ནཱ་ལེནྡྲའི་དགོན་པ་ལ་ཤེས་རབ་ཀྱི་ཁྱིམ་གཞིས་ཆུང་ཆུང་ཞེས་གདགས་པར་འདོད་དེ། ཁྱིམ་གཞིས་དེར་འདུས་པའི་སྐྱེས་བུ་གང་མང་ཞིག་ཤེས་རབ་ཀྱི་ཆེད་དུ་འཚོ་ཞིང་ཤེས་རབ་ཀྱི་ཕྱིར་དུ་ཤི་བས་སོ། ཁོ་ཚོའི་མི་ཚེ་ནི་དོགས་སློང་གི་མི་ཚེ་ཡིན་པས་ཤེས་རབ་བཙལ་ནས་ཟད་འདུག་ལ། ཁོ་ཚོའི་མི་ཚེ་ནི་དཔྱད་བསྡུར་གྱི་མི་ཚེ་ཡིན་པས་ཤེས་རབ་འཚོལ་བཞིན་ཤི་འདུག་སྐད་ཆ་འདི་ཁ་ནས་ཐོན་མ་ཐག་ངའི་ཡིད་ལ་ནཱ་ལེནྡྲའི་སློབ་དཔོན་ཞིག་ཤར་བྱུང་། ཁོང་ནི་ནང་བསྟན་ཚད་མ་རིག་པའི་སྲོལ་འབྱེད་དུ་གྲགས་པའི་སློབ་དཔོན་ཕྱོགས་གླང་རེད། ཕྱོགས་གླང་ནཱ་ལེནྡྲར་བཞུགས་པའི་དུས་ཡུན་ཐུང་ནའང་། སྐབས་དེའི་ནཱ་ལེནྡྲའི་བསམ་བློའི་མཁའ་དབུགས་ཀྱིས་ཁོང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པར་སྙམ། དེ་ཡང་དང་པོར་ཁོང་ཉིད་བྲམ་ཟེའི་ཆོས་ལུགས་ལ་དད་པའི་ཁྱིམ་ཚང་ཞིག་ཏུ་སྐུ་འཁྲུངས་ཤིང་། ཡབ་ཀྱི་མདུན་དུ་ཡི་གེའི་འབྲི་ཀློག་དང་བརྡ་སྤྲོད་ཀྱི་བསྟན་བཅོས་སོགས་མང་པོ་བསླབས་པས། ཁོང་གི་བྱིས་པའི་ལོ་ཟླ་ནི་ཁྱིམ་ཚང་སློབ་གསོ་ལེགས་པོ་ཞིག་གིས་བསྐྱངས་ཡོད་ཅེས་བཤད་ཆོག་པར་འདུག་ཆེར་བྱས་པ་ན་ཡབ་ཀྱི་ཤུགས་རྐྱེན་འོག་བྲམ་ཟེའི་ཆོས་ལུགས་ལ་དད་མོས་བྱས་ཤིང་མཁས་པ་མང་པོ་བསྟེན་ཏེ་རིག་བྱེད་དང་གྲུབ་མཐའ་ལ་སྦྱོང་བ་ནན་ཆེར་མཛད་པ་དང་། གཞུང་བཞིའི་དོན་ལ་རིགས་པས་བརྟག་ཅིང་དཔྱད་པ་ན་ཤེས་ཐུབ་ཀྱི་བློ་གྲོས་ཆེ་བའི་ཁོང་ནི། ཡབ་མེས་ནས་བརྒྱུད་པའི་རང་ཉིད་ཀྱི་གྲུབ་མཐའ་ལ་ཐེ་ཚོམ་བྱས་ཤིང་། རིམ་གྱིས་རིམ་གྱིས་ཐེ་ཚོམ་དེ་ཡང་མཐའ་གཅིག་ཏུ་བྲམ་ཟེ་ཆོས་ལུགས་ལ་ཡིད་མི་ཆེས་པའི་བློ་རུ་གྱུར་སོང་། ཁོང་གི་བསམ་བློའི་འགྱུར་བ་དེར་ཡབ་ཚིག་པ་གཏིང་ནས་ཟོས་ཏེ་གཤེ་བའི་ཚིགས་བཅད་ཀྱིས་ཁྱིམ་ནས་བསྐྲད་ནའང་། ལྟ་ཚུལ་ནི་ལྟ་ཚུལ་རང་ཡིན་པས་ཡབ་ཀྱིས་མི་གཤེ་བའི་ཕྱིར་དུ་བསྟུན་ཐུབ་པ་ཞིག་ག་ལ་ཡིན། རང་གཤིས་མཁྲེགས་པའི་ཕྱོགས་གླང་གིས་ཀྱང་རང་ཉིད་ཀྱི་ལྟ་བ་འདོར་བ་ལས་ཁྱིམ་ནས་འགྲོ་བ་སླ་སྙམ་སྟེ། ཕྱི་རོལ་གྱི་འཇིག་རྟེན་དུ་འཁྱམ་པོའི་འཚོ་བ་རོལ་འགོ་བརྩམས་སོང་། སྐབས་དེ་ཤེད་ཀྱི་ཁོང་ལ་ཕལ་ཆེར་ཆོས་ལུགས་དད་མོས་གང་ཡང་མེད་ཅེས་བཤད་ཆོག་ནའང་། ཁོང་གིས་ད་དུང་ཕྱི་རོལ་པའི་གཏན་ཚིགས་རིག་པར་ཞིབ་འཇུག་བྱེད་མཚམས་གཏན་ནས་བཞག་མྱོང་མེད་དེ། གཏན་ཚིགས་རིག་པ་ནི་ཁོང་ཉིད་མོས་པ་ཡོད་སའི་གཞུང་ལུགས་གཙོ་བོ་ཡིན་པས་སོ། ཁོང་གིས་ངེས་གཏན་མེད་པའི་གོམ་ཁ་ཕྱོགས་དང་ཕྱོགས་སུ་བསྒྱུར་བ་ལས་ནང་པའི་གྲུབ་མཐའ་གནས་མ་བུའི་ལུགས་འཛིན་པའི་མཁན་པོ་གླང་པོ་བྱིན་ཟེར་བ་ཞིག་དང་མཇལ། མཁན་པོ་དེས་ཁོང་ལ་བདག་སྐྱོང་ལེགས་པོ་གནང་བར་བརྟེན། རིམ་གྱིས་ཁོང་ཉིད་ནང་པའི་ཆོས་ལ་ཞུགས་ཏེ་རབ་ཏུ་བྱུང་། དེ་ནས་མཁན་པོ་གླང་པོ་བྱིན་གྱིས་ཁོང་ལ། སྟོན་པ་སངས་རྒྱས་ཀྱིས་བསྟན་པའི་དེ་ཉིད་ཤེས་དགོས་ན་ཐོག་མར་བཅིངས་གྲོལ་གྱི་གཞིར་གྱུར་པའི་བདག་གི་རང་བཞིན་ཤེས་དགོས་ལ། དེ་ཡང་བདག་གི་དོན་གྱི་རང་བཞིན་ནི་བརྗོད་མེད་ཀྱི་རྫས་ཡོད་གཅིག་གོ་ཞེས་གནས་མ་བུའི་ལུགས་ཀྱི་བརྗོད་མེད་ཀྱི་བདག་འཚོལ་བའི་རིགས་པ་བསྟན། འོན་ཀྱང་ཕྱོགས་གླང་ནི་ཕྱོགས་གླང་རང་ཡིན་པས་དགེ་རྒན་གྱིས་གདམས་པ་ཙམ་ལ་ཡིད་རྟོན་ཁོ་ན་ག་ལ་བྱེད། དེ་འདྲའི་གདམས་དོན་ལ་རྣམ་པར་བརྟག་ཅིང་དཔྱད་པ་ན་མཁན་པོས་བཤད་པའི་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རྫས་ཡོད་ཀྱི་བདག་དེར་ཡང་བསྐྱར་ཁོང་ཉིད་ཐེ་ཚོམ་བྱས་སོང་། ལྟ་བ་དེ་ལ་ཇི་ཙམ་རིགས་པས་དཔྱད་ན་དེ་ཙམ་གྱིས་གནོད་བྱེད་མཐོང་སོང་། དེ་ནས་ཁོང་གིས་ཉིན་མོར་སྐར་ཁུང་ཐམས་ཅད་བསལ། མཚན་མོར་ཕྱོགས་བཞིར་མར་མེ་བཏང་སྟེ་ལུས་གཅེར་བུར་བྱུང་ནས་ཕྱི་ནང་ཀུན་ཏུ་ཡང་ཡང་བལྟས་ཏེ་བསྡད་པ་ན། དེ་ལྟར་བྱས་པ་གྲོགས་དག་གིས་མཐོང་ནས་ཁ་ཅིག་གིས་ཕྱོགས་གླང་སྨྱོན་འདུག་ཟེར། ཁ་ཅིག་གིས་མཚར་བ་ལ་ཟེར། ཅང་མ་འགོར་བར་གནས་ཚུལ་ཆ་ཚང་མཁན་པོས་ཀྱང་ཤེས་པས། ཅི་ཡིན་སྙམ་ནས་ཁྱོད་ཀྱིས་ཅིའི་ཕྱིར་དེ་ལྟར་བྱས་པ་ཡིན་ཞེས་དྲིས་པ་ན། ཁོང་གིས། བདག་ནི་བློ་གྲོས་རྟུལ་ཞིང་དམན་པས་མཁན་པོས་བསྟན་པའི་དེ་ཉིད་གང་ཡིན་པ་དེ་ནི་བདག་གིས་མི་མཐོང་སྟེ། དེའི་ཕྱིར་སྒྲིབ་བྱེད་ཀྱིས་བསྒྲིབས་སམ་སྙམ་དེ་ལྟར་བྱས་ནས་ལྟ་བ་ཡིན། ཞེས་ཟེར། ཁོང་གི་སྐད་ཆ་དེ་ནི་གནས་མ་བུའི་གྲུབ་མཐས་བཞག་པའི་བརྗོད་མེད་རྫས་ཡོད་ཀྱི་བདག་ལ་གནོད་བྱེད་ཀྱི་རིགས་པ་བཏང་ཡོད་པར་བརྟེན། སྐད་ཆ་དེ་གསན་མ་ཐག་ཅུང་མ་རུངས་པར་གྱུར་པའི་མཁན་པོའི་གདོང་མདོག་ཀྱང་འགྱུར་འདུག་ལ། མཁན་པོས་བསམ་བློ་གཏོང་བཞིན་ཅུང་བསྡད་རྗེས། རང་གི་གྲུབ་མཐའ་འགོག་པའི་སློབ་བུ་ཁྱོད་གཞན་དུ་སོང་ཞིག་ཅེས་སྨྲས་སོང་། འདི་ནི་ཕྱོགས་གླང་གནས་ནས་བསྐྲད་ཐེངས་གཉིས་པ་དེ་རེད་ལ། རང་གི་ལྟ་ཚུལ་གྱིས་རང་ཉིད་ལ་བསླངས་པའི་ཆག་སྒོ་ཐེངས་གཉིས་པ་ཡང་རེད། འོན་ཀྱང་གནས་ཚུལ་ཅི་ཞིག་ལ་འཕྲད་རུང་བསམ་བློ་དང་ལྟ་བ་ནི་རྒྱུ་མཚན་གྱི་གཞི་ཁོ་ནའི་སྟེང་ནས་བདེན་པ་སྟེར་རྒྱུ་ཞིག་ཡིན་པ་ལས། མི་སུ་དང་བྱ་བ་གང་ཞིག་གི་གནོན་ཤུགས་ལ་བསྟུན་རྒྱུ་ཞིག་མིན་པའི་རྩ་དོན་ནི། ཁོང་གིས་ནམ་ཡང་མི་འདོར་བ་ཡིན་ཕྱིར། ཞུ་འབོད་ཚིག་གཅིག་ཙམ་ཡང་མ་བྱས་པར་གནས་དེ་དང་ཁ་འབྲལ་བའི་སེམས་ཐག་རྦད་ཀྱིས་བཅད། མཁན་པོ་ཉིད་ཀྱི་གྲུབ་མཐའ་དེ་ད་ལྟ་ཉིད་དུ་ཁོ་བོས་ཚར་བཅད་པར་ནུས་ན་ཡང་། ཡུན་རིང་བྱུང་བའི་བཀའ་དྲིན་ལ་བསམ་བཞིན་རྩོད་པར་མི་བྱ་ཟེར། འདི་ནི་ཕྱོགས་གླང་གིས་མཁན་པོ་ལ་སྨྲས་པའི་སྐད་ཆ་མཐའ་མ་རེད། མཁན་པོར་གྱེས་ཕྱག་ཕུལ་ནས་ཕྱོགས་གླང་ཡང་བསྐྱར་ལམ་དུ་ཆས་སོང་། རིམ་གྱིས་རིམ་གྱིས་རྒྱ་གར་ཡུལ་དབུས་སུ་བྱོན་ཏེ། སློབ་དཔོན་དབྱིག་གཉེན་གྱི་སློབ་མ་ཞིག་དང་མཇལ་ཞིང་། སློབ་དཔོན་དེའི་མདུན་ནས་ནང་པའི་ཆོས་གཞུང་གི་སློབ་ཁྲིད་རབ་ཏུ་མང་པོ་ཐོབ་རྗེས། ཐོགས་མེད་ཀུན་མཁྱེན་གྱི་ལུགས་ལྟར། སྟོན་པ་ཤཱཀྱ་ཐུབ་པའི་གསུང་གི་ནང་ནས་མདོ་སྡེ་དགོངས་འགྲེལ་ཁོ་ན་ངེས་དོན་གྱི་མདོ་ཡིན་པ་དང་། སེམས་ཙམ་དུ་སྨྲ་བའི་ལྟ་བ་ཁོ་ན་དོན་གྱི་གནས་ལུགས་ཡིན་པའི་ངོས་འཛིན་བྱུང་བར་མ་ཟད། དམིགས་པ་བརྟག་པ་དང་དུས་གསུམ་བརྟག་པ་དང་རིགས་སྒོ་དང་། རླུང་གི་རབ་དབྱེ་སོགས་རང་གི་འདོད་ཚུལ་འཚམ་པའི་བརྩམས་ཆོས་འགའ་ཞིག་ཀྱང་སྤེལ་བས། སྐབས་དེའི་ཕྱི་ནང་གི་མཁས་པའི་ཁྲོད་དུ་དོ་སྣང་ཆེན་པོ་སླེབས་པ་རེད། བརྩམས་ཆོས་དེ་དག་ལས་ཁོང་གིས་ནང་བསྟན་ཚད་མ་རིག་པའི་ལྟ་གྲུབ་གསར་གཏོད་ཀྱི་རྨང་གཞི་བཏིང་ཡོད་ལ། བརྩམས་ཆོས་དེ་དག་ལས་ནང་པའི་མཁས་པ་ཚོའི་ཁྲོད་དུ་ཕྱོགས་གླང་གི་ཤུགས་རྐྱེན་ཆགས་པའི་རྩ་བ་ཡང་ཚུགས་པ་རེད། ཁོང་གིས་ཐོགས་མེད་དང་དབྱིག་གཉེན་གྱི་གཞི་རྩའི་འདོད་ཕྱོགས་ལྟར། ཕྱི་རོལ་ཡུལ་གྱི་དོན་རྣམས་རྡུལ་ཆ་མེད་བསགས་པའི་གཟུང་དོན་གཏན་ནས་མེད་པར། ཤེས་བྱ་ཡོད་ཚད་བག་ཆགས་སམ་ནང་གི་གོམས་པ་ཞིག་ལས་གྲུབ་པའི་ལྟ་བ་འཐད་ལྡན་དུ་མཐོང་བས། དམིགས་པ་བརྟག་པའི་ནང་དུ། གལ་ཏེ་གཟུགས་ལ་སོགས་པ་ཕྱི་རོལ་གྱི་དོན་དུ་གྲུབ་ཡོད་ན། སྔོན་པོ་ལྟ་བུའི་ཁ་དོག་གཅིག་ལའང་མཛེས་མི་མཛེས་ཀྱི་སྣང་ཚུལ་སྣ་ཚོགས་འབྱུང་མི་རིགས་པའི་སྐྱོན་ཡོད་པ་དང་། འདོད་ཚུལ་དེ་ཉིད་ཀྱི་ལུགས་སུ་རྩོམ་གཞིའི་རྡུལ་ཕྲ་རབ་གཉིས་ནི་འགྱུར་ལྡོག་འགྲོ་མི་སྲིད་པའི་གཟུགས་རྟག་པ་ཞིག་ཏུ་ཁས་ལེན་དགོས་པར་ཐལ་བ་སོགས་ཀྱི་སྐྱོན་བཏང་སྟེ། རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་གྱི་ལྟ་བ་ཞིབ་ཏུ་གཏན་ལ་ཕབ་ཡོད་པ་རེད། བྱང་ས་དང་ཐེག་བསྡུས་སོགས། ཐོགས་མེད་ཀྱིས་བཤད་པའི་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་པའི་ལྟ་བ་དེ་དང་། དམིགས་པ་བརྟག་པ་རུ་ཕྱོགས་གླང་གིས་བཤད་པའི་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་པའི་ལྟ་བ་འདི་གཉིས་ཕྱི་དོན་འགོག་པའི་ཚུལ་ལ་སྦྱར་ན་གནད་གཅིག་ཏུ་བབས་ཡོད་ཅེས་རྗེ་བཙུན་ཙོང་ཁ་པས་བཤད་པ་ནི་ཐུག་མེད་པ་སྟེ། དཔེར་ན། ཕ་གིར་མཐོང་བའི་གཞི་ལྟོ་ལྡིར་བ་ལ་ང་ཚོས་འདི་ནི་བུམ་པའོ་ཞེས་བརྗོད་ཚེ། ཐོག་མར་དབང་པོའི་ཤེས་པ་ལ་ལྟོ་ལྡིར་བ་སྣང་ཞིང་སྣང་ཚུལ་དེའི་རྗེས་སུ་འབྲངས་ནས་སྒྲ་ཡིས་བརྗོད་པ་ཡིན་པ་དང་། དབང་པོའི་ཤེས་པ་དེ་ནི་མངོན་བརྗོད་ཀྱི་བག་ཆགས་ལ་བརྟེན་པའི་ཕྱི་དོན་གྱི་སྣང་བ་ཅན་ཡིན་པའི་ཕྱིར། ཡུལ་ལྟོ་ལྡིར་བ་ཉིད་རྗོད་བྱེད་ཀྱི་སྒྲ་དེ་ཡི་འཇུག་གཞིར་དོན་དམ་དུ་མེད་པ་ནི་སྔར་གྱི་དབང་ཤེས་དེའི་སྣང་ཚུལ་ལྟར་མ་གྲུབ་པ་དང་གནད་གཅིག་ཏུ་སོང་ཡོད་དོ། གང་ལྟར་ཕྱོགས་གླང་གི་ལྟ་བའི་འདོད་ཚུལ་དེ་དང་། བརྒྱད་སྟོང་དོན་བསྡུས་སུ་ཡང་། ཤེས་རབ་ཕ་རོལ་ཕྱིན་པ་ནི། བརྟེན་པ་གསུམ་ལ་ཡང་དག་བརྟེན། རྟག་པ་དང་ནི་གཞན་དབང་དང་། ཡོངས་སུ་གྲུབ་པ་ཁོ་ནའོ་ཞེས་ཤེར་མདོའི་དགོངས་པ་མཚན་ཉིད་གསུམ་གྱི་སྟེང་ནས་བཀྲལ་རྒྱུ་ཡིན་པར་གསུངས་པ་སོགས་ལས། ཁོང་ཉིད་ཀྱི་རྩ་བའི་དགོངས་ཕྱོགས་ཐོགས་མེད་ཀུན་མཁྱེན་དང་མཐུན་པ་ཤིན་ཏུ་གསལ་ན་ཡང་། ཁོང་ཉིད་ལྟ་གྲུབ་ཡོད་ཚད་ཀྱི་ཆ་ནས་ཐོགས་མེད་ཀྱི་རྗེས་འབྲང་པ་འབའ་ཞིག་ཏུ་སྨྲ་ན་ནི་ནོར་བ་ཆེན་པོ་སྟེ། ཐོགས་མེད་ཀྱིས་རྩལ་བཏོན་ནས་གཏན་ལ་ཕབ་པའི་ཀུན་གཞིའི་རྣམ་གཞག་ཁོང་གིས་མི་འདོད་པར་རྣམ་ཤེས་ཚོགས་དྲུག་ཏུ་ཁས་ལེན་པ་དང་། ཐོགས་མེད་ཀུན་མཁྱེན་ལྟར་མཐར་ཐུག་ཐེག་པ་གསུམ་སྒྲུབ་ཀྱང་ཁས་མི་ལེན་པར་རིགས་པའི་ཐོག་མཐའ་ཐུག་མེད་ཡིན་པའི་ཚུལ་རྒྱུ་མཚན་ལ་གཞི་བཅོལ་ཏེ་མཐར་ཐུག་ཐེག་པ་གཅིག་སྒྲུབ་ཏུ་འདོད་པས་ཀྱང་དེའི་རྗེས་སུ་འབྲང་རྐྱང་བྱེད་མཁན་མིན་པ་གསལ་ལོ། ཡང་རྒྱ་གར་ཆོས་འབྱུང་ལས། ཨོ་ཏྲིམ་བི་ཤིའི་ཡུལ་ནགས་ཚལ་ཤིན་ཏུ་དབེན་པའི་ཕྱོགས་གཅིག་བོ་ཏ་སེ་ལ་ཞེས་བྱ་བའི་བྲག་རིའི་ཕུག་ཏུ་བཞུགས། རྩེ་གཅིག་ཏུ་བསམ་གཏན་ལ་རྩོལ་བར་མཛད་དོ། ལོ་འགའ་ཞིག་འདས་པ་ན་དཔལ་ནཱ་ལེནྡྲར་མུ་སྟེགས་ཀྱི་རྩོད་པ་ཆེར་བྱུང་། དེར་བྲམ་ཟེ་སུནྡ་ར་ཛ་ཡ་ཞེས་བྱ་བ་རང་གིས་བསྒྲུབས་པའི་ལྷ་མངོན་སུམ་དུ་མཐོང་བ་རྟོག་གེ་ལ་ཤིན་ཏུ་བྱང་བ། ཐུབ་པར་དཀའ་བ་ཞིག་ཀྱང་འདུས་ཏེ་དེར་སངས་རྒྱས་པ་རྣམས་ཀྱིས་རྩོད་པར་མ་ནུས་ནས། ཤར་ཕྱོགས་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་སྤྱན་དྲངས་སོ། མུ་སྟེགས་དེ་ལན་གསུམ་དུ་ཕམ་པར་བྱས་ཤིང་དེར་འཚོགས་པའི་མུ་སྟེགས་ཀྱི་རྒོལ་བ་ཐམས་ཅད་ཀྱང་རེ་རེ་ནས་སུན་ཕྱུང་ཞེས་བཤད་པ་ལྟར། རིམ་གྱིས་ཁོང་གི་སྙན་གྲགས་ཕྱོགས་ཀུན་ཏུ་ཁྱབ་ཅིང་རེ་ཞིག་བར་ནཱ་ལེནྡྲར་བཞུགས་ནས། མདོ་སྡེ་དུ་མའི་ཟབ་དོན་འཆད་དེ་སློབ་མ་བསྐྱངས་པ་དང་། ལྷག་པར་དུ་ཁོང་ནཱ་ལེནྡྲར་བཞུགས་པའི་རིང་ལ། ཆོས་མངོན་པའི་འཆད་ཉན་ཤིན་ཏུ་དར་བ་བྱས་ཡོད་སྐད་འདུག་ལ། དེ་རྗེས་སླར་ཡང་ཨོ་ཏྲིམ་བི་ཤིའི་ཡུལ་དུ་གཤེགས་ཏེ། བསམ་གཏན་ལ་གཅིག་ཏུ་བརྩོན་པར་མཛད་དོ། དེ་ཡང་། ཚད་མ་ཀུན་བཏུས་ཀྱི་རང་འགྲེལ་ལས། རང་གིས་རབ་ཏུ་ཕྱེ་བ་རིགས་པའི་སྒོ་ལ་སོགས་པ་རྣམས་ལས་འདིར་གཅིག་ཏུ་བཏུས་ཏེ་ཚད་མ་ཀུན་ལས་བཏུས་པ་རྩོམ་པར་བྱའོ་ཞེས་གསུངས་པ་བཞིན། སྐབས་དེ་ཤེད་ཅིག་ཏུ་ཁོང་གི་ཐུགས་སུ། ནང་པ་རྣམས་ལ་ཡང་། རང་ཉིད་ཀྱི་ཁྱད་ཆོས་ལྡན་པའི་ཚད་མ་རིག་པའི་གཞུང་ལུགས་ཤིག་མཁོ་གལ་ཆེ་བར་དགོངས་ནས། སྔར་རང་ཉིད་ཀྱིས་བྲིས་པའི་གཞུང་ལུགས་ཐོར་བུ་དག་ཏུ་བྲིས་པའི་བརྗོད་གཞིའི་དོན་རྣམས་གཅིག་ཏུ་དྲིལ་ཏེ། བསྟན་བཅོས་ཆེན་མོ་ཚད་མ་ཀུན་ལས་བཏུས་པ་བརྩམས་པ་རེད། དེ་ནི་སློབ་དཔོན་ཁོང་གི་བརྩམས་ཆོས་ཐམས་ཅད་ཀྱི་གཙོ་བོ་ཡིན་ལ། ནང་བསྟན་ཤེས་རིག་དར་འཕེལ་གྱི་ལོ་རྒྱུས་ཁྲོད་དུ་གོ་གནས་ངེས་ཅན་ཞིག་བཟུང་ཡོད་པའི་གྲགས་ཅན་ལེགས་བཤད་ཞིག་ཀྱང་ཡིན་པ་རེད། བསྟན་བཅོས་དེར་ཁོང་གིས་ནང་པའི་སློབ་དཔོན་སྔ་མས་བཏོན་པའི་གཏན་ཚིགས་ཀྱི་འགྲོ་ཕྱོགས་རྨང་གཞིར་བཟུང་བའི་སྟེང་། རིགས་པ་ཅན་པ་དང་དཔྱོད་པ་པ་སོགས་གྲུབ་མཐའ་གཞན་གྱི་གཏན་ཚིགས་རིག་པའི་གཞུང་གི་ལེགས་ཆ་ཡང་བསྡུས་ཤིང་། རང་གི་རིག་སྟོབས་ཀྱི་མྱོང་བ་དང་ཤེས་རབ་ཀྱི་འཆར་སྒོ་གང་མང་ཞིག་བསྣན་ནས་བྲིས་ཡོད་པར་བརྟེན། ནང་པའི་རིགས་ལམ་གྱི་ཁྱད་ཆོས་མཚོན་པའི་ཚད་མ་རིག་པའི་གཞུང་ལུགས་གསར་པ་ཞིག་ཏུ་གྲུབ་ཡོད་པས། དེ་ནས་བཟུང་ནང་པ་རྣམས་ལའང་ཚད་མ་རིག་པའི་གཞུང་ལུགས་འཐུས་ཚང་ཞིག་མེད་པའི་ལོ་རྒྱུས་ཀྱི་མཇུག་རྫོགས་པ་རེད། སློབ་དཔོན་གྱིས་གཞུང་ལུགས་འདི་རྩོམ་པའི་དུས་ནས་རྒྱ་གར་གྱི་ལོ་རྒྱུས་ངོས་ནས་བལྟས་ན། སྦས་པའི་རྒྱལ་རབས་ཀྱིས་རྒྱ་གར་ཡོངས་རྫོགས་གཅིག་གྱུར་གྱི་སྲིད་དབང་བཙུགས་ཏེ། སྲིད་འབྱོར་རིག་གསུམ་གང་ཐད་ནས་དར་འཕེལ་གྱི་ཤེད་སྟོབས་སྨིན་བཞིན་པའི་སྒང་ཡིན་པར་ངེས་ཏེ། གསེར་ཐང་ལས། གུཔྟའི་རྒྱལ་རྒྱུད་ཀྱི་སྐབས་འདི་རྒྱ་གར་གྱི་རྒྱལ་ཁམས་ཆ་གང་ཐད་ནས་ཉི་མ་ཉིན་གུང་ལ་སླེབས་པ་བཞིན་དར་བའི་སྐབས་ཡིན་པར་གྲགས་ཤིང་། རྟ་དབྱངས་དང་ཕྱོགས་གླང་ལ་སོགས་པའི་སངས་རྒྱས་པའི་སློབ་དཔོན་ཆེན་མོ་དག་ཀྱང་ཕལ་ཆེར་རྒྱལ་རྒྱུད་ཚུགས་ཙམ་ན་ཡིན། ནག་མོ་ཁ་ལ་སོགས་པའི་སྙན་ངག་མཁན་ཆེན་པོ་དང་། གཞན་ཡང་རྒྱ་མཚོ་སྦས་པའི་མདུན་སར་གནས་པའི་མཁས་པ་འབུ་སེན་དང་ཧི་སེན་ལ་སོགས་པ་ས་ཡི་རྒྱན་ལྟ་བུ་དག་ཀྱང་དེ་དུས་བྱོན། ཞེས་གསུངས་པ་ལྟར། དུས་རབས་བཞི་པའི་དཀྱིལ་ཙམ་ལ་བྱུང་བའི་སྦས་པའི་རྒྱལ་རབས་ཀྱིས་མོ་ཡི་རྒྱལ་རབས་འཐོར་རྗེས་སུ། ལོ་བརྒྱ་སྐོར་ཁ་ཤས་ལ་སིལ་བུར་གནས་པའི་རྒྱ་གར་ཡོངས་རྫོགས་གཙོ་བོ་དམག་ཤུགས་ལ་བརྟེན་ནས་གཅིག་གྱུར་གྱི་སྲིད་དབང་བཙུགས་རྗེས། དུས་གང་འཚམ་ཞིག་གི་རིང་ཆབ་སྲིད་ཀྱི་གནས་བབ་ཐད་ནས་བརྟན་ལྷིང་དང་ཞི་འཇགས་བྱུང་ཡོད་པས། ཞིང་ལས་གཙོ་བོར་གྱུར་པའི་དཔལ་འབྱོར་ཐོན་སྐྱེད་ལའང་འཕེལ་རྒྱས་ཆེན་པོ་བྱུང་བར་མངོན་ལ། ལྷག་པར་དུ་སྐབས་དེར་རྩོམ་རིག་དང་བཟོ་རིག་ལ་སྔ་ན་མེད་པའི་དར་རྒྱས་ཆེན་པོ་བྱུང་ཡོད་པ་རེད། ཨུ་རུ་སུའི་མཁས་པ་ཧྲོ་ཨར་པ་ཚིས་བཤད་ན། མཚན་ཉིད་རིག་པའི་ཆ་ནས་ཀྱང་སྐབས་དེ་ནི་རྒྱ་གར་གནའ་རབས་ཀྱི་ལོ་རྒྱུས་ནང་འཕེལ་རྒྱས་ཀྱི་རྩེ་མོར་སོན་པའི་དུས་ཡིན་ནོ་ཟེར། སྦས་པའི་རྒྱལ་རབས་ཀྱི་རྒྱལ་པོ་ཚོས་མི་མང་ལ་རྒྱལ་པོ་ལྷ་ཡིན་པར་སྒྲོག་པའི་དགོས་མཁོ་ལ་བསྟུན་ནས། བྲམ་ཟེའི་ཆོས་ལུགས་དེ་རྒྱལ་ཁབ་ཀྱི་ཆོས་སུ་གཏན་འབེབས་བྱས་ཤིང་། རིགས་ལ་མཐོ་དམན་གྱི་དབྱེ་བ་གསལ་པོར་བཀར་བས། སྐབས་དེར་རིགས་ཀྱི་ལྟ་བ་ཤིན་ཏུ་གུ་དོག་པོར་སོང་བར་གྲགས། ཡང་ཕྱོགས་གཅིག་ནས། བྲམ་ཟེའི་ཆོས་ལུགས་དེ་རྒྱལ་ཁབ་ཀྱི་ཆོས་སུ་བཞག་ཡོད་རུང་ཧིན་དུ་ཆོས་ལུགས། ནང་པའི་ཆོས་ལུགས། གཅེར་བུ་པའི་ཆོས་ལུགས་སོགས་ཆོས་ལུགས་གྲུབ་མཐའ་གཞན་དག་ལ་ཡང་རང་ས་ནས་འཕེལ་རྒྱས་ཀྱི་བར་སྟོང་རེ་རེ་སྟེར་ཡོད་པ་དེ་ནི་སྦས་པའི་རྒྱལ་རབས་ལ་མངའ་བའི་རིག་གནས་སྒམ་དཀྱེལ་གྱི་སྙིང་སྟོབས་མཚོན་ཡོད་ལ། སྦས་པའི་རྒྱལ་རབས་གཏན་འཇགས་ངང་འཕེལ་རྒྱས་སུ་འགྲོ་ཐུབ་པའི་ཆབ་སྲིད་ཀྱི་ངོ་བོ་ཡང་ཤེས་ཐུབ་པ་ཞིག་རེད། སྦས་པའི་རྒྱལ་རབས་སྐབས་སུ། རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་རྣམས་འཕེལ་ཕྱོགས་ཀྱི་ལམ་བུ་མི་འདྲ་བ་དུ་མར་བྱས་ཡོད་དེ། ཧིན་དུ་ཆོས་ལུགས་ནི་གཙོ་བོ་མང་ཚོགས་ཀྱི་ནང་དུ་དར་ཞིང་། མི་མང་གི་དད་མོས་ཀྱི་རྨང་གཞི་བརྟན་པོར་སོང་བས་ཕྱིས་སུ་ཁ་ཆེའི་དམག་གིས་རྩ་གཏོར་བྱེད་མ་ཐུབ་པའི་རྒྱུ་མཚན་ཡང་རྩ་བ་དེ་ལ་ཐུག་ཡོད་པར་སྙམ། ནང་པའི་ཆོས་ལུགས་དང་གཅེར་བུ་པའི་ཆོས་ལུགས་ནི་མཚན་ཉིད་རིག་པའི་ཕྱོགས་ཁོ་ནར་དར་འཕེལ་དུ་སོང་བར་བརྟེན། དེ་གཉིས་ལ་བར་སྐབས་ཤིག་ནས་མི་རྣམས་ཀྱིས་མཁས་པའི་ཆོས་ལུགས་ཞེས་བོས་ཏེ། མང་ཚོགས་ཕལ་པའི་ནང་དུ་སྟོབས་ཤུགས་གང་ཡང་མེད་པར་ཆགས་པས་ཕྱིས་སུ་ཁ་ཆེའི་དམག་གིས་ཧ་ལམ་རྩ་གཏོར་གཏོང་ཐུབ་པའི་རྒྱུ་རྐྱེན་ཡང་དེ་ནས་བྱུང་བར་སྙམ། གང་ལྟར་སློབ་དཔོན་འདིས་ནང་བསྟན་ཚད་མ་རིག་པ་གསར་གཏོད་མཛད་པའི་དུས་ནི་ཆོས་ལུགས་གྲུབ་མཐའ་ཕན་ཚུན་བར་རྩོད་པའི་ཐོག་ནས་རིགས་ལམ་བརྗེ་རེས་ཀྱི་གོ་སྐབས་ཤིན་ཏུ་མོད་པའི་དུས་ཤིག་དང་། ཕར་ཚུར་གྱི་ལེགས་ཆ་ལེན་རེས་བྱས་ཏེ་ཕྱི་ནང་གི་གྲུབ་མཐའི་བར་ལ་མཚན་ཉིད་རིག་པའི་རྣམ་གཞག་གཅིག་མཐུན་གྱི་ལྟ་བ་མང་པོ་གྲུབ་པའི་དུས་ཤིག་ཀྱང་ཡིན་པས། ཁོང་གི་བརྩམས་ཆོས་ལ་ཡང་དུས་རབས་དེའི་ཁྱད་ཆོས་ཟུར་མང་པོ་ཞིག་ནས་གྲུབ་ཡོད་དེ། དཔེར་ན། སྔར་གྱི་རྟེན་འབྱུང་སྨྲ་བ་པ། ཀླུ་སྒྲུབ་སོགས་རང་ངོས་ནས་གྲུབ་པའི་ཡོད་པ་ཁས་མི་ལེན་མཁན་གྱི་ཕྱོགས་ལ་དམིགས་ཀྱིས་བཀར་ནས། རང་རིག་གམ་ཤེས་པ་བདེན་གྲུབ་ཀྱི་ལྟ་བ་ཞིག་ཐོགས་མེད་ཀྱིས་བཏོན་ཡོད་པ་དེ་ནི་སྐབས་དེའི་རྒྱ་གར་ཕྱི་ཡི་མཚན་ཉིད་རིག་པའི་རྣམ་པ་མཚོན་བྱེད་གཙོ་བོ་ཞིག་ཏུ་གྱུར་ཡོད་ཅེས་ཕྱི་གླིང་གི་ཞིབ་འཇུག་པ་འགས་བཤད་ཡོད་པ་ལྟར་ཆ་བཞག་ན། ཀུན་བཏུས་སོགས་ཕྱོགས་གླང་གི་བརྩམས་ཆོས་རྣམས་ལས་དེ་ཉིད་འཐད་ཕྱོགས་སུ་བཟུང་ཡོད་པ་དེས་ཀྱང་སྐབས་དེའི་རྒྱ་གར་ཕྱི་ཡི་ལྟ་བའི་ཁྱད་ཆོས་ཤིག་མཚོན་ཡོད་པར་སྙམ། སློབ་དཔོན་ཐོགས་མེད་ཀྱིས་གདགས་གཞིའི་ངོས་ནས་མྱོང་ཙམ་དུ་གྲུབ་པ་དེ་ཡུལ་གྱི་རྐྱེན་ལ་མི་ལྟོས་པའི་རང་རིག་གི་ཤེས་པ་ཞིག་ཡོད་པར་སྨྲས་པ་དེས། གཞན་དབང་བདེན་གྲུབ་ཡིན་པའི་ལྟ་བའི་ཟུར་ཞིག་གནད་ཆེ་ས་ནས་སྟོན་ཐབས་བྱས་ཡོད་པར་མ་ཟད། དྲན་པ་ཡོད་པའི་རྒྱུ་མཚན་གྱིས་རང་རིག་ཡོད་པར་སྒྲུབ་པ་ལས་ནས། ཤེས་པ་བདེན་གྲུབ་ཀྱི་ལྟ་བ་དེ་སྐྱེ་བོ་རང་གི་མྱོང་སྟོབས་ཀྱིས་ཐག་གཅོད་དགོས་པའི་གཏན་ཚིགས་ཀྱི་འགྲོས་ཤིག་ཀྱང་བཏོན་ཡོད་པ་རེད། རྒྱུ་མཚན་དེར་བརྟེན་དབུ་མ་ཐལ་འགྱུར་པའི་གྲུབ་མཐའི་སྲོལ་འབྱེད་དུ་གྲགས་པའི་ཟླ་བ་གྲགས་པས་ཀྱང་། དེ་ཉིད་གལ་ཆེ་ཤོས་ཤིག་ཏུ་བརྩིས་ནས། དབུ་མ་འཇུག་པ་རུ་རང་རིགས་ཀྱི་འདོད་ཚུལ་དེ་ལ་དགག་པ་ཆེན་པོ་བཏང་བས། ད་ལྟ་ཡོངས་སུ་གྲགས་པའི་དབུ་མ་ཚིག་མགོ་ཅེས་པའི་གཞུང་ཚན་དེ་བྱུང་བ་རེད། གང་ལྟར་རང་རིག་འདོད་ཚུལ་གྱི་ལྟ་བ་དེ་ནི་རིམ་གྱིས་སྐབས་དེའི་ཕྱི་ནང་གི་གྲུབ་མཐའ་སྨྲ་བ་ཕལ་མོ་ཆེས་ཁས་བླངས་པའི་དུས་རབས་ཤིག་གི་མཚན་ཉིད་རིག་པའི་ངོ་བོ་མཚོན་ཐུབ་པ་ཞིག་ཏུ་གྱུར་ཡོད་པར་སྙམ་ཞིང་། ད་རུང་ཕྱིས་སུ་ཞི་འཚོ་སོགས་བདེན་མེད་སྨྲ་བ་འགས་ཀྱང་རང་རིག་ལ་འཐད་པའི་རྣམ་འགྱུར་བཟུང་ཡོད་པ་དེར་འདང་རྒྱག་རྒྱུ་ཆེ་བར་སྣང་། ཡང་བཤད་ན། རང་རིག་གི་ཤེས་པ་འདོད་པའི་ལྟ་བ་ཐོག་མེད་ནས་འགོ་ཚུགས་པར་གནས་པ་འདི་ཡང་ཡོངས་གྲགས་ཀྱི་དབང་དུ་བྱས་པ་མ་གཏོགས། ཞིབ་ཏུ་བརྟགས་ཚེ་ཀུན་མཁྱེན་གྱི་གཞུང་གང་ནས་ཀྱང་རང་རིག་གི་སྐོར་མཐོང་ལམ་དུ་མ་སོན་པས་དེ་ལ་དཔྱད་རྒྱུ་ཆེ། རང་རིག་དགག་མཁན་གྱི་ནང་པའི་གྲུབ་མཐའ་ནི་དབུ་མ་ཐལ་འགྱུར་པ་དང་མདོ་སྡེ་སྤྱོད་པའི་རང་རྒྱུད་པ་ཙམ་མ་ཡིན་ཏེ། ཕྱིས་ཀྱི་བྱེ་བྲག་ཏུ་སྨྲ་བ་རྣམས་ཀྱང་རང་རིག་ཁས་མི་ལེན་པ་ཡིན། འོན་ཀྱང་གྲུབ་མཐའ་དེ་དག་གིས་རང་རིག་དགག་པའི་རྒྱུ་མཚན་ནི་ཡོངས་སུ་ཐ་དད་པ་སྟེ། བྱེ་སྨྲས་ནི་དབང་ཤེས་ལྟ་བུ་ཡུལ་ལ་རྣམ་མེད་རྗེན་ཆར་དུ་འཇུག་པ་ཁས་ལེན་པས། ཕྱི་རོལ་གྱི་ཡུལ་སྔོན་པོ་ཞིག་ཟིན་པའི་རྗེས་སུ་སྔོན་འཛིན་ཤེས་པའི་སྟེང་ན། སྔོན་པོའི་འདྲ་རྣམ་མམ་གཟུང་རྣམ་ཞིག་ཡོད་པར་མི་འདོད་པར་བརྟེན། གཟུང་བའི་རྣམ་པ་དེའི་ངོས་གཞན་ཞིག་ལ་འཛིན་རྣམ་མམ་རང་རིག་ཏུ་བཏགས་པའི་ཤེས་པ་དེ་འདྲ་ཡང་ཁས་མ་བླངས་པ་ཡིན་ནོ། མངོན་སུམ་དང་ནི་རྗེས་སུ་དཔག་ཚད་མ་ཉིད་ནི་ཁོ་ནའོ་ཞེས་པ་ལྟར། ཚད་མ་ཀུན་བཏུས་སུ། ཚད་མའི་སྣང་ཡུལ་ནི་གཞལ་བྱའི་གནས་ལ་རང་མཚན་དང་སྤྱི་མཚན་གཉིས་སམ། རྒྱུ་རྐྱེན་ལས་སྐྱེས་པའི་རྫས་གྲུབ་གཅིག་དང་རྒྱུ་ལས་མ་སྐྱེས་པའི་རྟག་པ་གཉིས་སུ་ཡོད་པ་ཡིན་ཕྱིར། དེ་གཉིས་སོ་སོར་སྣང་ཡུལ་དུ་བྱེད་པའི་ཚད་མ་ལ་ཡང་མངོན་སུམ་གྱི་ཚད་མ་དང་། རྗེས་སུ་དཔག་པའི་ཚད་མ་གཉིས་སུ་ཡོད་པར་བཤད་དེ། མངོན་སུམ་དང་རྗེས་དཔག་གཉིས་ནི་ཡུལ་གྱི་ཁྱད་པར་དང་། འཇུག་ཚུལ་གྱི་ཁྱད་པར་དང་བྱེ་བྲག་གི་རབ་དབྱེ་སོགས་ཀྱི་སྒོ་ནས་ཤིན་ཏུ་རྒྱས་པར་གཏན་ལ་ཕབ་ཡོད། ཡང་ཚད་མ་ཀུན་བཏུས་སུ། ཚུལ་གསུམ་རྟགས་ལས་དོན་མཐོང་བའོ་ཞེས་བྲིས་ཡོད་པ་ལྟར། ཚུལ་གསུམ་ཡིན་པ་རྟགས་ཡང་དག་གི་དོན་ལ་བཞག་པ་དེ་ནི་སློབ་དཔོན་འདིའི་ལུགས་ཀྱི་ཚད་མ་རིག་པའི་ལྟ་བའི་སྲོག་ཤིང་ཡིན་པས། ཚད་མ་ཀུན་བཏུས་ཉིད་ཀྱང་དོན་གང་ཞིག་སྒྲུབ་བྱེད་ཀྱི་གཏན་ཚིགས་གང་ཡིན་པ་དེ། བསྒྲུབ་བྱ་དེ་ཉིད་སྒྲུབ་པའི་གཏན་ཚིགས་རྣམ་དག་ཡིན་མིན་གྱི་ཚད་གཞི་ནི། དེ་ལྟར་སྒྲུབ་པའི་ཚུལ་གསུམ་ཡིན་མིན་གྱི་སྒོ་ནས་ཐག་བཅད་ཡོད་པ་སོགས། ལྟ་གྲུབ་གསར་པའི་ཁྱད་ཆོས་དུ་མས་ཕྱུག་ཡོད་དོ། སློབ་དཔོན་འདིས་སྤྱིར་གཞལ་བྱའི་གནས་ལ་མངོན་གྱུར་དང་ལྐོག་གྱུར། ཤིན་ཏུ་ལྐོག་གྱུར་བཅས་གསུམ་གྱི་དབྱེ་བ་མཛད་ནས། གཞལ་བྱའི་གནས་དེ་དག་ལ་དཔྱོད་པའི་རིགས་ལམ་གྱི་སྒོ་ཞིབ་ཚགས་སུ་སྟོན་པ་དེས། ཚད་མ་ལ་མངོན་སུམ་གཅིག་པུ་དང་གཞལ་བྱ་ལ་རང་མཚན་གཅིག་པུ་འདོད་པའི་སྐབས་དེའི་གྲུབ་མཐའ་སྨྲ་བ་རྒྱང་འཕེན་གྱི་ལྟ་བར་ཚད་ངེས་ཅན་ཞིག་ནས་སུན་འབྱིན་ཆེན་པོ་གནང་ཡོད་པར་བརྟེན། སོ་སོའི་སྐྱེ་བོ་རང་ག་པས་མངོན་སུམ་དུ་རྟོགས་ཐུབ་པའི་ཆོས་ཏེ། ཀ་བ་བུམ་པ་སོགས་ནི་གཞལ་བྱའི་གནས་དང་པོ་སྟེ། མཐོང་བ་མངོན་གྱུར་ཡིན་པ་དང་། དེ་འདྲའི་ཀ་བུམ་སོགས་འདུས་བྱས་ཀྱི་ཆོས་དག་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བཞིན་པའི་གནས་ཚུལ་ལྟ་བུ་ནི། སྐྱེ་བོ་རང་ག་པས་མངོན་སུམ་དུ་རྟོགས་མི་ཐུབ་ནའང་། མངོན་སུམ་དུ་རྟོགས་མི་ཐུབ་པ་དེ་ཙམ་གྱིས་དེ་ཉིད་མེད་པར་ཐག་གཅོད་མི་འོས་པར་མ་ཟད། ཀ་བུམ་སོགས་རྒྱུ་རྐྱེན་གྱིས་བྱས་པ་ཡིན་པའི་རྒྱུ་མཚན་ལ་བསམ་ན། རྫས་གྲུབ་ཀྱི་ཆོས་དེ་ཡི་རྒྱུ་འབྲས་ཀྱི་ངོ་བོ་དག་ལ་སྔ་ཕྱིའི་སྐད་ཅིག་བཞིན་འགྱུར་བ་ཞིག་ངེས་པར་འགྲོ་གི་ཡོད་པ་དཔོག་ཐུབ་ཕྱིར། དེ་ནི་གཞལ་བྱའི་གནས་གཉིས་པ་སྟེ། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་དགོས་པའི་ཅུང་ཟད་ལྐོག་གྱུར་ཡིན་པར་བཤད་དེ། བདག་མེད་པའི་ལྟ་བ་དང་ཐར་པ་དང་ཐམས་ཅད་མཁྱེན་པ་སོགས་ཀྱང་དེའི་ཁོངས་སུ་བཅུག་ཡོད། གཞལ་བྱའི་གནས་གསུམ་པ་ཤིན་ཏུ་ལྐོག་གྱུར་ནི། སྦྱིན་པ་ལས་ལོངས་སྤྱོད་དང་ཚུལ་ཁྲིམས་ལས་བདེ་འགྲོར་འགྲོ་བ་ལྟ་བུ་སྟེ། ལུང་ཙམ་གྱིས་སྒྲུབ་དགོས་པ་ལས་དངོས་སྟོབས་ཀྱི་རིགས་པས་དཔྱད་ཐབས་མི་རྙེད་པ་དག་བཞག་ཡོད་པ་རེད། འོ་ན་ལུང་དེ་རྫུན་མིན་པར་ཅི་ལྟར་ཤེས་དགོས་ཟེར་ན། ལུང་དེ་སྨྲ་བ་པོས་དེ་ལྟར་བསྣན་པ་དེ་ཁོ་རང་སྒེར་གྱི་དམིགས་ཡུལ་ཞིག་གི་ཆེད་ཡིན་མིན་དང་། ལུང་དེ་དཔྱད་པ་གསུམ་གྱིས་དག་ཐུབ་མིན། ལུང་དེར་རང་ཚིག་སྔ་ཕྱི་འགལ་བའི་གནོད་བྱེད་ཡོད་མེད། སྨྲ་བ་པོ་ཁོར་རྒྱུན་དུ་རྫུན་སྨྲ་བའི་གོམས་གཤིས་ཡོད་མེད་སོགས་ལ་བརྟགས་ནས་དེ་ལྟར་མེད་པ་ཐག་ཆོད་ཚེ། ཡིད་ཆེས་ཀྱི་ཡུལ་དུ་འཛིན་རྒྱུ་ཡིན་པར་བཤད་ཡོད། དེ་ལྟར་ཚད་མ་ཀུན་བཏུས་ལ་སྔར་མེད་པའི་རིགས་ལམ་གྱི་ཁྱད་ཆོས་རྒྱ་ཆེན་འཛོམས་ན་ཡང་། སློབ་དཔོན་རང་ཉིད་ཞལ་འཚོ་བའི་སྐབས་སུ་ནི་བསྟན་བཅོས་དེའི་རིན་ཐང་ལ་གདེང་འཇོག་དོན་མཐུན་ཞིག་ཐོབ་མེད་པར་མ་ཟད། ཐ་ན་མི་ཕལ་ཆེ་བ་ཞིག་གིས་སྡང་བའི་རྣམ་འགྱུར་ཡང་བཟུང་ཡོད་པར་གསལ་ཏེ། སློབ་དཔོན་འདིའི་རྗེས་འབྲང་མཁས་པ་ཆོས་ཀྱི་གྲགས་པས། སློབ་དཔོན་ལ་སྡང་བ་བཟློག་པའི་ཕྱིར་ཞེས་ཡང་དང་ཡང་དུ་བྲིས་ཡོད་པ་མ་ཡིན་ནམ། ཁོ་བོས་བསམ་ན་སྐབས་དེའི་མི་མང་པོ་ཞིག་གི་སེམས་སུ། སློབ་དཔོན་འདིས་ཕྱི་རོལ་པའི་ལྟ་ཚུལ་མང་པོ་ཞིག་ནང་པའི་འདོད་པ་དང་བསྲེས་ཡོད་པ་ལྟ་བུ་ཞིག་གི་གོ་བ་བླངས་ནས་སྡང་བ་མིན་ནམ་སྙམ། མི་གཞན་དག་ལྟ་ཅི། ཐ་ན་སློབ་དཔོན་རང་ཉིད་ཀྱི་དངོས་སློབ་དབང་ཕྱུག་སྡེས་ཀྱང་ཚུལ་དྲུག་ཚང་བ་རྟགས་ཡང་དག་གི་དོན་དུ་སྨྲ་བར་བྱེད་པ་ལ་བརྟགས་ན། དོན་དངོས་ཐོག་ཚུལ་གསུམ་ཡིན་པ་རྟགས་ཡང་དག་གི་ཚད་དུ་འཇོག་པའི་སློབ་དཔོན་གྱི་འདོད་པ་དང་དུ་ལེན་ཐུབ་མེད་པ་ཡིན་པས། རེ་ཞིག་བར་ཚད་མ་ཀུན་བཏུས་ཀྱི་འཕྲིན་ལས་དར་མེད་པ་གསལ་པོ་རེད་སྙམ། ཨུ་རུ་སུའི་མཁས་པ་ཧྲོ་ཨར་པ་ཚེས་བརྩམས་པའི་སངས་རྒྱས་ཆོས་ལུགས་ཀྱི་གཏན་ཚིགས་རིག་པ་ལས་ནི། རྒྱ་གར་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པའི་ལོ་རྒྱུས་དེ་དུས་རིམ་མི་འདྲ་བ་གསུམ་དུ་བཀར་ནས་བཤད་ཡོད་དེ། སྟོན་པ་ཤཱཀྱ་ཐུབ་པ་བྱོན་ནས་ཁོང་གིས་སྐྱེ་བོ་གང་ཟག་གི་གྲུབ་ཆ་ལ་གཏིང་ཟབ་པའི་དཔྱད་བརྗོད་མཛད་དེ། བདག་ནི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ཏེ་ཕུང་པོ་ལྔ་པོ་གང་རུང་ལ་བཏགས་པའི་གཞན་བརྟེན་གྱི་གཞི་གྲུབ་ཅིག་ཡིན་པས་རང་རྐྱ་ཐུབ་པའི་བདག་མེད་པ་དང་། གྲུབ་ཆའི་དངོས་པོ་དེ་དག་གི་རང་བཞིན་ལ་ཡང་རང་རང་གི་མཚན་ཉིད་དང་བྱེད་ལས་མི་འདྲ་བའི་དབྱེ་བ་མཛད་དེ། རང་གི་ཐུན་མིན་གྱི་ལྟ་གྲུབ་ཅིག་བྱུང་བ་ནི་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པའི་དུས་རིམ་དང་པོ་ཡིན་པ་དང་། དེ་རྗེས་ལོ་500་ཡས་མས་ཤིག་ཏུ། ཀླུ་སྒྲུབ་སོགས་ཀྱིས་རྟེན་འབྱུང་གི་གོ་བ་རྒྱ་ཆེ་རུ་གཏོང་བའི་རིགས་པ་ལས་དངོས་པོ་རྣམས་ངོ་བོ་ཉིད་ཀྱིས་བདེན་པར་མེད་པའི་ལྟ་བ་བྱུང་བའི་དུས་ནི་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པའི་དུས་རིམ་གཉིས་པ་ཡིན་པ་དང་། དེ་རྗེས་སྦས་པའི་རྒྱལ་རབས་ཀྱི་སྐབས་སུ་ཐོགས་མེད་སྐུ་མཆེད་ཀྱིས། ཆོས་ཐམས་ཅད་རྣམ་པར་རིག་པ་ཙམ་དུ་སྨྲས་ཤིང་། རང་རིག་གི་ཤེས་པ་འདོད་པའི་གྲུབ་མཐའ་བྱུང་བ་ནི་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པའི་དུས་རིམ་གསུམ་པའི་འགོ་ཚུགས་པ་ཡིན་ཚུལ་བཤད་ཡོད། བཤད་ཚུལ་དེ་ཉིད་ཀྱི་འགྲོས་དང་སྦྱར་ནས་བལྟས་ན། སློབ་དཔོན་ཕྱོགས་གླང་གིས་ནང་བསྟན་ཚད་མ་རིག་པའམ་ནང་བསྟན་གཏན་ཚིགས་རིག་པའི་སྲོལ་བཏོད་པའི་དུས་ཚོད་ནི། སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པའི་དུས་རིམ་གསུམ་པའི་ནང་དུ་ཁེལ་ཡོད་པ་ཡིན་པས། དུས་རིམ་སྔ་ཕྱི་དེ་དག་གི་མཚན་ཉིད་རིག་པའི་དཔྱད་པ་གཏོང་ཚུལ་དང་། ཆོས་དང་ཆོས་ཉིད་ཀྱི་རབ་དབྱེ་འདོད་ཚུལ་རྣམས་ལས་ནི་སློབ་དཔོན་ཕྱོགས་གླང་གི་བསམ་བློ་དང་ལྟ་བ་ལའང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་སྨོས་ཅི་ལ་དགོས། ལྷག་ཏུ་གལ་ཆེ་བ་ཞིག་ནི་ཕྱོགས་སྒྲིག་རྩོད་ལན་དང་དེའི་བྱུང་རིམ་ལ་ཞིབ་འདང་བརྒྱབ་དུས། སྐབས་དེའི་རྒྱ་གར་དུ་མིང་ཚིག་གསར་པ་གཅིག་ཙམ་བཟོ་དགོས་ན་ཡང་ཞིབ་ཚགས་དང་ནན་ཏན་ཅི་ཙམ་ཡོད་པ་གསལ་པོ་མཐོང་ཐུབ་པ་རེད། སྤྱིར་བཏང་ཕྱོགས་སྒྲིག་རྩོད་ལན་ནི་རྩོད་གྲྭ་ཡོད་པའི་བོད་ཀྱི་དགོན་སྡེ་ཚོའི་ཆོས་རའི་ནང་ན་རླུང་ལྟར་གྲགས་པ་ཞིག་ཡིན་ནའང་། བོད་ཀྱི་རྩོད་པ་ནི་བོད་ཀྱི་རྩོད་པ་རང་ཡིན་པས་དུས་ད་ལྟ་ཡང་། རྟགས་ཚུལ་དང་པོ་ཕྱོགས་ཀྱི་སྒྲས་བསྟན་རིགས་མི་རིགས་ཁོ་ན་རྩོད་ཅིང་ས་ལྡིང་གནམ་ལྡིང་བྱེད་ཀྱི་ཡོད་པ་ལས་གཞན། ཕྱོགས་སྒྲིག་རྩོད་པའི་རྒྱབ་ན་མཁས་པ་རང་ཚུགས་ཅན་ཞིག་གི་རྔུལ་ཆུ་དང་འདྲེས་པའི་གསར་གཏོད་ཀྱི་སྤོབས་པ་དང་། ཕྱོགས་སྒྲིག་རྩོད་པའི་ནང་ན་མི་བུ་བློ་རིག་ཅན་ཞིག་གི་འཆར་སྒོ་ལས་ཐོན་པའི་ཤེས་རབ་ཀྱི་འཇིག་རྟེན་ཞིག་མཐོང་རྒྱུ་ཡོད་པར་སུས་ཀྱང་མཉམ་འཇོག་བྱེད་ག་ལ་སྲིད། རྟགས་ཚུལ་དང་པོར་ཕྱོགས་ཆོས་ཞེས་པའི་ཐ་སྙད་འདི་ནི་སློབ་དཔོན་ཉིད་ཀྱིས་གསར་དུ་སྦྱར་བ་ཡིན་ངེས་སུ་སྙམ་སྟེ། གལ་ཏེ། ཐ་སྙད་སྦྱོར་སྲོལ་འདི་དེའི་སྔོན་ནས་ཡོད་ན་ཚད་མ་ཀུན་བཏུས་ལ་བརྩད་པའི་རྩོད་པ་འདི་ཡང་དགྲ་ཤར་དུ་ཡོད་པ་ལ་དམག་ནུབ་ཏུ་གཏོང་བའི་དཔེ་རུ་མི་འགྱུར་རམ། གང་ལྟར་དང་པོར་ཐ་སྙད་འདི་བྱུང་ཚེ། དེ་ལྟར་འདོགས་རིགས་མིན་གྱི་རྩོད་པ་བྱུང་བ་ནི་གནའ་བོའི་རྒྱ་གར་གྱི་རིག་གནས་པའི་སྡེ་ལ་སྤྱི་འགྲོས་ཀྱི་མིང་ཚིག་སྦྱོར་ཚུལ་ཞིབ་ཚགས་འཛོམས་པོ་ཞིག་ཡོད་པའི་མཚོན་རྟགས་ཙམ་དུ་བརྩི་ཆོག་ནའང་། ཐ་སྙད་འདི་རྒྱུན་འབྱམས་སུ་ཆགས་ནས་མི་ལོ་1000་ལྷག་འགོར་ཟིན་པའི་རྗེས་སུ་གངས་ཅན་པའི་རིག་གནས་སློབ་མཁན་ཚོས། ད་དུང་རྩོད་པ་རྙིང་པ་འདི་ཡི་རྗེས་ཟློས་བྱེད་ཀྱིན་པ་འདི་ཅི་ཞིག་གི་མཚོན་རྟགས་ཡིན་ནམ། ངས་བསམ་ན་འུ་ཚོས་ད་ལྟ་རྟགས་ཚུལ་དང་པོར་ཕྱོགས་ཀྱི་སྒྲས་བསྟན་རིགས་མི་རིགས་རྩོད་པ་ནི། ཚ་ཞིང་བསྲེགས་པའི་དངོས་པོ་ལ་མེ་ཞེས་བྱ་རིགས་མི་རིགས་རྩོད་པ་དང་གཉིས་སུ་མེད་དེ། གནའ་ནས་ཐ་སྙད་དེ་ལྟར་བཞག་ཞིང་རྒྱུན་འབྱམས་སུ་གྱུར་ཟིན་པ་མཚུངས་པའི་ཕྱིར། མདོར་ན་སློབ་དཔོན་དམ་པ་འདིས་ཡུན་ཐུང་མི་ཚེའི་དུས་ཚོད་གཏན་ཚིགས་རིག་པར་ཕུལ་ཞིང་སྙིང་སྟོབས་དང་སྤོབས་པ་ཡོད་ཚད་ཤེས་རབ་ཀྱི་ཕྱིར་དུ་ཟད་པས་ཁོང་ཉིད་མི་ཡུལ་ལ་ཁ་བྲལ་ནས་ལོ་ཡི་འཁོར་མོ་1000་ལྷག་འདས་ཟིན་ན་ཡང་། ཁོང་གིས་མི་ཡུལ་ལ་མཆོད་སྤྲིན་དུ་བསྟར་བའི་ལེགས་བཤད་གཞུང་ལུགས་རྣམས་ནི་འཇིག་རྟེན་འདིའི་གྲུ་ག་གང་ཞིག་ན་ད་ལྟའང་སྒྲོན་མེ་ལྟ་བུར་མཛེས་པ་ལ་ཨང་། གསུམ། བྱམས་བརྩེ་དང་མི་གཞིའི་མཛེས་སྡུག་དུས་རྟག་ཏུ་བྱམས་བརྩེའི་དྲོད་ཁོལ་ནི་མྱངས་ནས་ཟད་པ་མེད་ལ་བྱམས་བརྩེའི་མཛེས་སྡུག་ནི་གཏན་ནས་ངོམས་པ་ཡོད་མི་སྲིད། གལ་ཏེ་མི་ཡི་རིགས་ཀྱི་གཤིས་རྒྱུད་སྟེང་བྱམས་བརྩེ་ཞེས་པའི་ངོ་མཚར་གྱི་སྟོབས་ཤུགས་དེ་མེད་ན། འཛམ་གླིང་འདིའི་བླ་ན་མེད་པའི་མཚར་སྡུག་གི་ཕྱེད་ཀ་ཡོད་མི་སྲིད་དེ། ས་གཞི་ཆེན་པོའི་པང་ནས་དངོས་སུ་བྱུང་མྱོང་བའི་ཡིད་འགུལ་རླབས་ཆེན་གྱི་གཏམ་རྒྱུད་ཁྲི་སྟོང་མང་པོའི་རྩ་བ་ནི་བྱམས་བརྩེ་ལས་བྱུང་བ་མ་ཡིན་ནམ། སེམས་རབ་ཏུ་དགའ་ཞིང་རེ་བས་ཁེངས་པ་ཞིག་ལ། ང་ཚོ་འགྲོ་བ་མི་ཙམ་དུ་མ་ཟད་ཉམ་ཆུང་དུད་འགྲོ་དག་ལ་ཡང་བྱམས་བརྩེ་སྨིན་པའི་ནང་གི་ས་བོན་ལྷན་སྐྱེས་སུ་ཡོད་པས། འཇིག་རྟེན་རིང་མོ་འདིར་འཚོ་བའི་སྲོག་ཆགས་ང་ཚོས་རང་ཉིད་ཀྱི་འབྱོར་པ་དེ་རང་ཉིད་ཀྱིས་ལོངས་སྤྱོད་ཤེས་ན། ཞི་བདེ་དང་འཆམ་མཐུན་སོགས་ཀྱི་མིང་ཚིག་འདི་དག་ཡིག་ཐོག་གི་ཁ་གཡང་ཞིག་དང་ཆབ་སྲིད་ཀྱི་ལག་ཆ་ཞིག་མ་ཡིན་པར། འཚོ་བའི་དྲོད་ཁོལ་ཞིག་དང་མི་ཚེའི་བདེ་སྐྱིད་ཅིག་ཏུ་བཞུར་ཐུབ་པ་ནི་གདོན་མི་ཟ་བ་ཡིན། དུས་དང་དུས་སུ་བྱམས་བརྩེའི་སྟོབས་ཤུགས་ལས་ཚེ་སྲོག་གི་བླ་ན་མེད་པའི་མཛེས་པ་ཕྱིར་ངོམ་ཚེ། སྟོང་ཆེན་པོའི་འཇིག་རྟེན་གང་གིས་ཀྱང་ངོ་མཚར་གྱི་མིག་ཟུང་མི་གདོང་པའི་རང་དབང་ག་ལ་ཡོད། ཡང་མཚམས་ལན་རེར། མི་ཡི་ཤེས་རབ་ཀྱི་ཤེད་སྟོབས་དང་བྱམས་བརྩེ་ཡི་སྨིན་སྟོབས་ཆ་མ་མཉམ་པ་ལས། བྱམས་བརྩེ་དང་བྲལ་བའི་ཤེས་རབ་ཉི་ཚེ་བ་དག་གིས། རང་དང་གཞན་ལ་ཁྲག་དྲི་འཐིབ་པའི་ལོ་རྒྱུས་ཀྱི་ཤོག་དཀར་དྲངས་མྱོང་བའང་ཉུང་ཉུང་ག་ལ་ཡིན། བྱམས་བརྩེ་དང་བྲལ་བའི་བསམ་བློའི་འདུ་ཤེས་དང་འདུ་ཤེས་དེ་ཡིས་དྲངས་པའི་སྤྱོད་པའི་ལག་ལེན་མང་པོ་ཞིག་གིས་ནི། མི་རྣམས་འཇིགས་རུང་མུན་ནག་གི་ནགས་ཚལ་སྟུག་པའི་ཀློང་དང་གཏིང་ཟབ་ཉམ་ང་ཡི་གྲོག་རོང་ཆེན་པོའི་འཇིངས་སུ་ཁྲིད་ངེས་ཏེ། སྔོན་དང་ད་ལྟའི་དུས་སུ་འདོད་རྔམ་ཆེན་པོས་ཁེངས་པའི་མི་དང་མི་ཡི་ཚོགས་པ་སྟོབས་པོ་ཆེ་དག་གིས་རྒྱུ་འབྲས་རྡོག་རྫིས་ཀྱི་རྩུབ་སྤྱོད་ཡ་ང་བ་དུ་མ་ལག་ཏུ་བསྟར་ཏེ། ཐོས་པ་ཙམ་གྱིས་འཇིགས་པའི་བ་སྤུ་ཟིང་ངེར་འགྲོ་བའི་ལས་ཀ་མང་པོ་མཚམས་མི་ཆད་པར་སྤེལ་དང་སྤེལ་གྱིན་པ་དག་གི་རྩ་བ་ནི་ཐལ་ཆེ་བའི་སྒེར་སེམས་ཤིག་སྟེ། བྱམས་བརྩེའི་རླན་གྱིས་མ་ཟིན་པའི་ཤེས་རབ་ཉི་ཚེ་བ་དག་ལས་ཅི་ཞིག་ཡོད། དོན་གྱི་དབང་འདི་གཟིགས་ནས་དཔལ་ནཱ་ལེནྡྲའི་མཁས་པ་ཚོས་ནི་ཤེས་རབ་ཀྱི་འཇུག་པ་ཡོད་ཚད་བྱམས་བརྩེ་སྨིན་པའི་ཉེར་ལེན་དུ་འགྱུར་བའི་ཐབས་ལ་བརྩོན་པར་བྱས་ཡོད་དེ། ཁོ་པ་ཚོས་བྱམས་པ་དང་སྙིང་རྗེ་སྨིན་པར་བྱེད་པའི་ཤེས་རབ་ཁོ་ན་དོན་གྱི་ཤེས་རབ་ཡིན་གྱི། བྱམས་བརྩེའི་འགལ་ཟླར་འགྲོ་བའི་སྤྱོད་བློ་དག་ནི་ཤེས་རབ་ཉོན་མོངས་ཅན་ཡིན་པས་ཕུགས་ལ་རང་ཉིད་ཕུང་བྱེད་ཀྱི་རྐྱེན་ཁོ་ནའོ་ཞེས་ཡང་ཡང་སྨྲས་ཡོད། སེམས་ཅན་གནོད་པར་བྱེད་པ་རྣམས་ལ་ནི་བྱམས་པའི་སེམས་ཀྱིས་ཉེ་བར་གནས་པ་ཡིན་ཏེ། གནོད་པར་བྱེད་པ་དེ་དག་གིས་རང་གི་བསམ་པ་དང་སྦྱོར་བའི་ཉེས་པས་འཁོན་གྱི་སེམས་སུ་གྱུར་པ་སྤོང་བའི་ཕྱིར། གཡོ་དང་སྒྱུ་མེད་པར་ཅི་ནུས་ཅི་ལྕོགས་སུ་ཕན་པ་དང་བདེ་བ་ཉེ་བར་སྒྲུབ་བོ་ཞེས་གསུངས་པའི་ཚིག་འདི་ནི། རིམ་པ་ཆེས་མཐོ་བའི་བྱམས་བརྩེའི་སྙིང་སྟོབས་ཤིག་བསྟན་ཡོད་ཅིང་སློབ་དཔོན་ཐོགས་མེད་རང་གི་མི་ཚེའི་རྩ་དོན་ཡང་བརྗོད་ཡོད་པར་མ་ཟད། ད་དུང་ཚད་ངེས་ཅན་ཞིག་ནས་ནཱ་ལེནྡྲ་པ་དག་གི་མི་ཚེའི་ལྟ་བ་ཁྱད་པར་ཅན་ཞིག་མཚོན་ཡོད་ཅེས་ཀྱང་བཤད་ཆོག་པར་སྙམ། ནཱ་ལེནྡྲ་པ་དག་གིས་རང་དང་མཛའ་ཞིང་བཤེས་པའམ་སྙིང་ཉེ་བ་དག་ལ་བྱམས་ཤིང་བརྩེ་བ་ནི་བྱམས་བརྩེའི་ཆེས་དམའ་བའི་རྟོགས་པ་དང་། རང་ཉིད་ལ་མི་དགའ་བ་མེད་པའི་སྐྱེ་བོ་རྣམས་ལ་སྙིང་བརྩེ་ཞིང་བྱམས་པ་ནི་བྱམས་བརྩེའི་རྟོགས་པའི་རིམ་པ་གཉིས་པ་དང་། བདག་ཉིད་ལ་གནོད་པར་བྱེད་པའི་སྐྱེ་བོ་རྣམས་ལའང་ཤིན་ཏུ་བྱམས་ཤིང་བརྩེ་བའི་སྒོ་ནས་བཅོས་མིན་གྱི་ཕན་པ་སྒྲུབ་པའི་ལས་སུ་གཞོལ་བ་ནི། བྱམས་བརྩེའི་རྟོགས་པ་མཐོ་ཤོས་སུ་ངོས་བཟུང་ཡོད་ལ། གོང་གི་བྱང་སའི་ཚིག་འདི་ལས་ནི་རིམ་པ་གསུམ་པའི་བྱམས་བརྩེའི་སྙིང་སྟོབས་བརྗོད་ཡོད་པ་རེད། དེས་ན་མཚམས་འདི་ནས་ང་ཚོས་ཚིག་དེ་སྨྲ་མཁན་གྱི་སློབ་དཔོན་གང་གི་ལོ་རྒྱུས་དུམ་བུ་ཞིག་ལ་བལྟ་བར་བྱ། ཐེངས་ཤིག་ལ་སློབ་དཔོན་དམ་པ་ཐོགས་མེད་ཅེས་འབོད་པ་ཁོང་གིས་རྒྱ་གར་མཐའ་འཁོབ་ཀྱི་གྲོང་ཁྱེར་ཨ་ཡོ་དྷ་ཡ་དང་ཉེ་བའི་རྒྱལ་ཕྲན་ཆུང་ངུ་ཞིག་གི་ཡུལ་དུ་སློབ་མ་རྣམས་ལ་ཆོས་སྟོན་གྱིན་བཞུགས་སྐབས། གར་ལོག་གི་དམག་སླེབས་སོང་བས་འབོད་སྒྲ་རྣ་བར་གཟན་པ་ཞིག་གཡས་གཡོན་ཀུན་ནས་གྲགས་སོང་། གློ་བུར་དུ་མི་རྣམས་ཟང་ཟིང་ལང་ལོང་དུ་གྱུར་ཏེ་ཁ་ཅིག་འཇིགས་དངངས་ཆེན་པོས་བྲོས། ཁ་ཅིག་འཐབ་པའི་ལས་སུ་ཞུགས་པར་བྱས། སྐབས་དེར་སློབ་དཔོན་གྱིས་རང་གི་སློབ་མ་རྣམས་ལ། ཀྱེ་སློབ་མ་དག་འོ་ཅག་འཆི་བ་ལ་ནི་གང་དུ་ཡང་འགྲོ་ས་མེད་ལ་བྲོས་ཀྱང་མི་ཐར། དེ་བས་བཟོད་པ་ཆེན་པོའི་ངང་དུ་གནས་ཏེ་ཐ་མའི་ལུས་སེམས་དོན་ཡོད་པ་གྱིས་ཤིག་ཅེས་གདམས་པས་དགེ་སློབ་དག་ལྷོད་ཤིག་ཤིག་གི་ངང་ནས་ཆོས་དང་ཆོས་ཀྱི་དོན་ལ་ཉན་པར་མཛད་དེ་བཞུགས། རྔུལ་ནག་གི་རླངས་པ་ཤ་ཐལ་ཐལ་བྱེད་པའི་རྟ་ཕོའི་རྨིག་སྒྲ་ཁོ་ཚོ་དང་ཇེ་ཉེ་ཇེ་ཉེར་ཕྱིན། འཇིགས་སུ་རུང་བའི་མི་ཕོ་རྔམ་ནག་སྐོར་ཞིག་ཉེ་བའི་འཁྲིས་སུ་སླེབས་མ་ཐག་ཁྲག་དམར་གྱི་ཐིགས་པ་ཟག་གིན་པའི་རལ་གྲི་དག་གིས་སྙིང་རྗེ་མེད་པར་ཁོ་ཚོར་གཟས་ནས་གཡུགས་པས། འཇིགས་པ་དང་བག་ཚ་བ་ཅི་ཡང་མེད་པར་བཟོད་པའི་ངང་ནས་འཛུམ་དང་བཅས་སྐྱེས་བུ་འགའ་ཞིག་མི་ཡུལ་དང་བྲལ་བར་གྱུར། རལ་གྲིའི་སོ་ཁ་ན་ཁོང་ཅག་ནི་དེ་འདྲའི་ལྷིང་འཇགས་ཤིག་གསོད་པའི་འཇིགས་སྐུལ་འོག་ཁོང་ཅག་ནི་དེ་འདྲའི་ཞི་འཇམ་ཞིག་སྐབས་དེར་གློ་བུར་དུ་ཞེ་སྡང་དྲག་པོ་ལངས་པའི་དམག་དཔོན་ཡང་མིག་ཟུང་ཧད་དེ་ལུས། ཁོས་ཐེ་ཚོམ་ཆེན་པོའི་ངང་། ཁྱེད་ཅག་མི་འབྲོ་བ་ཅིའི་ཕྱིར་ཡིན། ཅིའི་ཕྱིར་མི་འཐབ་པ་ཡིན། གསོད་པར་བྱས་ནའང་ཁོང་མི་ཁྲོ་བ་ཅིའི་ཕྱིར་ཡིན། ཞེས་དབུགས་ཐེངས་གཅིག་ལ་དྲི་བ་སྣ་ཚོགས་བཏོན་པར་ཞི་ཞིང་དུལ་བའི་སློབ་དཔོན་གྱིས། དམག་དཔོན་ཆེན་པོས་ནི་ཞེ་སྡང་ལ་བརྟེན་ནས་དགྲ་འཇོམས་པར་བྱས་ན་མ་ཤི་བར་དུ་དགྲ་ལ་རྫོགས་མཐའ་མེད། ཁོ་བོ་ཅག་ནི་བྱམས་པ་ལ་བརྟེན་ནས་དགྲ་འཇོམས་པར་བྱས་ན་དགྲ་ཡི་ལྷག་མར་ཅི་ཡང་མ་ལུས་པས། ཁོང་ཁྲོ་བའི་གཞི་སུ་ཡང་མི་དམིགས་ན་འཐབ་པའི་ཡུལ་ནི་ལྟ་ག་ལ་ཞིག་ཅེས་གསུངས་པས་དམག་དཔོན་གྱི་ལག་ཏུ་འཆང་བའི་དཔའ་དམ་ཡང་རང་བཞིན་གྱིས་ས་ལ་ལྷུང་། དེས་ཀྱང་ཆོས་ཀྱི་བདུད་རྩིས་ཡིད་བརླན་པར་བྱས་སྐད། བཟོད་པའི་མཛེས་སྡུག་དང་བྱམས་བརྩེའི་ཉམས་ལེན་ནི། མིག་ལམ་ནས་དངོས་སུ་བརྒྱུད་པའི་སྲིན་པོ་ལྟ་བུའི་གར་ལོག་གི་དམག་དཔུང་ཡང་། ཁ་གདངས་ཤིང་མིག་ཅེར་ཏེ་རེ་ཞིག་སྨྲ་བ་མེད་པར་ལུས་ནས་བསྡད་པ་རེད། དེ་ནི་ནཱ་ལེནྡྲ་པ་ཚོས་བྱམས་པའི་བདེན་དོན་ལ་ཡིད་ཆེས་པའི་མི་ཚེ་ཡི་ལྟ་བ་ཞིག་རེད་ལ། བྱམས་པ་དང་ཞེ་སྡང་འཐབ་པའི་རྒྱལ་ཕམ་གྱི་ཆོས་ཉིད་ཅིག་ཀྱང་ཅིས་མ་ཡིན། དཔལ་ནཱ་ལེནྡྲའི་ཁོར་ཡུག་ན་གནས་ལུགས་དཔྱོད་པའི་ལྟ་བའི་གཞི་མི་མཐུན་པ་དང་གྲུབ་མཐའ་འཛིན་པའི་རིགས་ལམ་གྱི་དོན་མི་འདྲ་བ་ཇི་སྙེད་ཅིག་མཆིས་ན་ཡང་། འགལ་བར་གནས་པའི་གྲུབ་མཐའི་མཁན་པོ་དེ་དག་ལ། ཐུན་མོང་གི་མཐུན་ཕྱོགས་ཅིག་ཡོད་པ་ནི་བྱམས་བརྩེའི་ཉམས་ལེན་གྱི་དགེ་མཚན་ལ་བཟུང་བའི་ལྟ་ཚུལ་དེ་རེད། ཁོ་ཚོའི་འདོད་ཚུལ་བྱས་ན། བྱམས་བརྩེ་ལྡན་པ་ལས་ནི་སྐྱེ་བོ་དག་གིས་དོན་དམ་པའི་རང་ཉིད་དང་རང་ཉིད་ཀྱི་རིན་ཐང་རྙེད་ཐུབ་ཅིང་། བྱམས་བརྩེའི་སྙིང་སྟོབས་ལས་ནི་སྐྱེ་བོ་དག་གི་མི་གཤིས་མཛེས་སྡུག་དང་ཚེ་སྲོག་གི་བདེན་པ་ཐོབ་ཐུབ་ལ། བྱམས་བརྩེའི་བློ་གྲོས་ལས་ནི་སྐྱེ་བོ་དག་གིས་ཞི་བ་འཚེ་མེད་ཀྱི་དགའ་སྟོན་ལ་སྤྱོད་ཐུབ་པ་རེད་ཟེར། ཞིབ་ཏུ་བསམ་ན་ནཱ་ལེནྡྲའི་བྱམས་བརྩེའི་ལྟ་བ་མང་པོ་ཞིག་བདེན་པར་འདུག་སྟེ། སྔོན་དང་ད་ལྟའི་དུས་སུ། སྲིད་དབང་སྒེར་གཅོད་མཁན་དང་ལྟ་བ་ཆིག་གཅོད་མཁན་དག་གིས་མི་ཡི་ཐོབ་ཐང་དང་རང་དབང་རྩིས་མེད་དུ་བཏང་ནས་ཡ་ང་བའི་གདུག་རྩུབ་ཀྱི་སྦྱོར་བ་དྲག་པོས་མི་ཡུལ་ལ་ཁྲག་གི་གཏམ་རྒྱུད་བར་མེད་དུ་འབྲི་བཞིན་པའི་སྐབས་སུ། བྱམས་བརྩེ་ལྡན་པ་རྩིག་རྨང་དུ་བཏིང་བ་ལས་སྐྱེས་བུ་སྤོབས་པ་ཅན་ཚོས་མི་ཡི་རང་ངོ་ཐོག་མར་འཇལ་བས། ཁོ་ཚོས་སེམས་ཀྱི་འདུན་པ་གསལ་ཞིང་ལག་པའི་དཔུང་གདང་སྦྲེལ་ཏེ་མི་ཡུལ་ལ་རང་དབང་དང་འདྲ་མཉམ་གྱི་ཕན་བདེའི་འོད་སྣང་དྲང་བར་མཛད་པའི་ཕྱིར་རོ། ཉམ་ཐག་པའི་སྟག་མོ་མ་བུ་མུ་གེའི་འཇིགས་པ་ལས་བསྐྱབ་ཆེད་རྒྱལ་སྲས་གང་ཞིག་གིས་རང་ལུས་རིན་ཆེན་ཟས་སུ་བྱིན་པ་དང་། དེ་དང་དེ་འདྲ་བར་འགྲོ་བའི་ལེགས་ཚོགས་དང་ཕན་བདེའི་སླད་དུ་འཛམ་གླིང་ས་ཕྱོགས་ཀུན་ཏུ་གཅེས་པའི་སྲོག་དང་དགའ་བའི་ནོར་སོགས་ཀྱི་མཆོད་སྦྱིན་རབ་ཏུ་མང་པོ་བྱས་དང་བྱེད་ཀྱིན་པ་དེ་དག་ནི། བྱམས་བརྩེའི་སྙིང་སྟོབས་ལས་སྨིན་པའི་ལག་ལེན་འབའ་ཞིག་སྟེ། དེ་ནི་ཚེ་སྲོག་གི་ཆེས་བླ་ན་མེད་པའི་མཛེས་སྡུག་དང་ངོ་མཚར་དཀྱུས་མ་ཡིན། ཤཱཀྱའི་སྲས་སུ་འཁྲུངས་པའི་རྒྱལ་པོ་རྣམ་དཔྱོད་ཅན་དེ། ཆགས་པ་དང་སྡང་བ་སོགས་སེམས་རྒྱུད་མ་ཞི་བར་བྱེད་མཁན་གྱི་ཤེས་པ་འདི་དག་ནི། སེམས་ཀྱི་ཕྱིས་འབྱུང་གི་གྲུབ་ཆ་འབའ་ཞིག་ཡིན་པ་ལས་སེམས་ཀྱི་རང་གཤིས་དངོས་མིན་པ་དང་། སེམས་ཀྱི་དོན་དམ་པའི་རང་གཤིས་ནི་ཉོན་མོངས་པའི་འདུ་ཤེས་དེ་དག་གི་རང་བཞིན་དང་གཏན་ནས་འབྲེལ་མ་མྱོང་བ་ཞིག་ཡིན་པའི་བདེན་དོན་གསལ་པོར་ཤེས་པས། ཀྱེ་མ། རང་ཅག་ནམ་ཡང་རྒྱུ་མཚན་དང་འགལ་བའི་འཛིན་སྟངས་ཅན་གྱི་བློ་འདི་དག་གི་བྲན་དུ་གྱུར་པ་ནི་ཨ་རེ་ལན། དེ་བས་བདག་ལེགས་སུ་འདོད་ན་མི་ཡི་དོན་གྱི་རང་གཤིས་སམ། སེམས་ཀྱི་ཡང་དག་པའི་རང་བཞིན་ཕྱིར་མངོན་པར་བྱ་དགོས་སོ་ཞེས་སྨྲས་ཏེ། བློ་ཡུལ་ལས་འདས་པའི་བརྩོན་པ་དྲག་པོས། རང་གི་དམིགས་ཡུལ་གྱི་དོན་དེ་མངོན་པར་བསྒྲུབས་པའི་མཐར་སེམས་ཉིད་དྲི་མ་སྐྱོན་ཅན་དེ་དག་གི་སྦུབས་ལས་ཡོངས་སུ་གྲོལ་ཏེ་གཏན་དུ་ཞི་བ་མྱ་ངན་ལས་འདས་པའི་ནང་གི་རྟོགས་པ་བདེ་ལེགས་སུ་ཐོབ་ཡོད་སྐད་འདུག་ན། དེ་ནི་བྱམས་བརྩེའི་བློ་གྲོས་ཀྱི་བདག་འབྲས་ཁོ་ན་ལས་གཞན་མིན་པར་ངེས་སོ། གང་ལྟར་ནཱ་ལེནྡྲའི་རིག་གནས་བསམ་བློ་ལྟར་ན་རྨད་བྱུང་སྤྱོད་མཆོག་ཀུན་གྱི་རྩ་བ་གཅིག་པུ་ནི་བཅོས་མིན་གྱི་བྱམས་བརྩེ་ཁོ་ན་ཡིན་པའི་ཕྱིར། མི་ཞིག་ལ་བྱམས་བརྩེའི་སྙིང་སྟོབས་རྣལ་མ་ཞིག་ཡོད་པ་དང་མེད་པ་ལས། ཁོ་ཡི་མི་གཞི་ལ་ངེས་དོན་གྱི་མཛེས་སྡུག་ཅིག་ལྡན་དང་མི་ལྡན་ཐག་གཅོད་པར་བྱེད་དོ། དཔལ་ནཱ་ལེནྡྲའི་བྱམས་བརྩེའི་དགོངས་དོན་ཞིབ་ཅིང་རྒྱས་པར་གཏན་ལ་ཕབ་ཡོད་པའི་གཞུང་ལུགས་ཀྱི་ཆ་ནས་གླེང་དགོས་ན། ཤེར་མདོའི་སྦས་དོན་མངོན་རྟོགས་ཀྱི་རིམ་པ་གཏན་ལ་ཕབ་པའི་བྱམས་ཆོས་སྡེ་ལྔ་ལས་འཕྲོས་ཏེ། ཐོགས་མེད་སྐུ་མཆེད་དང་འཕགས་སེང་གཉིས་སོགས་ཕར་ཕྱིན་ལ་མཁས་པའི་པཎ་ཆེན་དག་གིས། རྒྱལ་སྲས་ཀྱི་སྤྱོད་པའི་ཉམས་ལེན་ཞིབ་ཏུ་གསུངས་པའི་སྐོར་སྨྲ་དགོས་པ་ཡིན་ནའང་། ཡིག་ཚོགས་ཀྱི་དབང་གིས་རེ་ཞིག་མཚམས་བཞག་པ་ལགས།